This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་7་དང་། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་22། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་ལྷ་ལྡན་གཙུག་ལག་ཁང་བཞེངས་པའི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་འཇམ་དཔལ་ཕུན་ཚོགས་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། མེ་སྐྱོན་ཤོར་ས་གཙུག་ལག་ཁང་གི་ལྷ་ཁང་གཙོ་བོ་དང་རྒྱ་ཕིབས་ཡིན་འདུག་ད་ཐེངས་ལྷ་སའི་གཙུག་ལག་ཁང་གི་ལྷ་ཁང་གཙོ་བོ་དང་རྒྱ་ཕིབས་ལ་མེ་སྐྱོན་ཤོར་བར་འཁོད་པའི་རྒྱ་ནག་གཞུང་གི་ནང་ཁུལ་ཡིག་ཆ་ཟེར་བ་ཞིག་གི་ནང་གསལ་འདུག་དེ་ཡང་རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ཀྱི་ནང་ཁུལ་བརྡ་ཁྱབ་ཞིག་སྤྱི་ཚོགས་དྲ་ལམ་ཐོག་ཏུ་ཁྱབ་སྤེལ་འགྲོ་བཞིན་ཡོད་ཅིང་། འདི་ནི་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་སློབ་གྲྭ་དང་དགོན་སྡེ་ཁག་ཏུ་མེ་སྐྱོན་སྔོན་འགོག་གི་ལས་གཞི་ཚགས་ཚུད་གཏོང་རྒྱུ་ཞེས་ཡིག་ཆ་ཨང་2_1830་ཟེར་བ་དེ་ཡིན་འདུག་དེའི་ནང་ལྷ་སའི་གཙུག་ལག་ཁང་གི་ཇོ་ཁང་དང་གསེར་གྱི་རྒྱ་ཕིབས་ལ་མེ་སྐྱོན་ཤོར་བ་ལྷ་སའི་སྤྱི་བདེ་ཉེན་རྟོག་པ་ལ་སྤྱི་ཟླ་2་པའི་ཚེས་17་ཉིན་གྱི་ཕྱི་དྲོ་ཆུ་ཚོད་7་དང་སྐར་མ་6་ལ་བརྡ་ལན་འབྱོར་ཡོད་པ་དང་། དེ་ནས་ས་གནས་དེར་རང་ཡོད་པའི་མེ་གསོད་མཁན་ཚོས་ཆུ་ཚོད་7་དང་སྐར་མ་7་གྱི་ཐོག་མེ་གསོད་རྒྱུ་འགོ་བཙུགས་ཡོད་ཚུལ་འཁོད་འདུག་འོན་ཀྱང་རྒྱ་ནག་གི་ཤིན་ཧྭ་གསར་ལས་ཁང་དང་བོད་ལྗོངས་ཉིན་རེའི་ཚགས་པར་སོགས་ནང་མེ་སྐྱོན་དེ་ཆུ་ཚོད་6་དང་སྐར་མ་40འི་ཐོག་ལ་འགོ་ཚུགས་པ་རེད་ཅེས་འཁོད་འདུག་ད་དུང་རྒྱ་ནག་དབུས་སྤྱི་བདེ་ལས་ཁང་གི་ནང་ཁུལ་ཡིག་ཆ་དེའི་ནང་མེ་གསོད་མཁན་གྱི་མོ་ཊ་37་དང་མེ་གསོད་མཁན་དམག་མི་200་ཙམ་གྱིས་མེ་གསོད་ལས་དོན་སྤེལ་རྗེས་ཕྱི་དྲོ་ཆུ་ཚོད་8་དང་སྐར་མ་5འི་ཐོག་གཞི་ནས་མེ་གསོད་ཐུབ་པ་བརྗོད་ཡོད་སྟབས། མེ་གསོད་རྒྱུར་དུས་ཡུན་ཆུ་ཚོད་1་མ་ཟིན་ཙམ་འགོར་ཡོད་པ་འཁོད་འདུག་དེ་བཞིན་བརྒྱུད་ལམ་ཁག་གི་ནང་ཇོ་ཁང་ངམ་གཙུག་ལག་ཁང་ལ་གནོད་སྐྱོན་བྱུང་ཡོད་པ་མ་རེད་ཟེར་བ་དེ་བདེན་པ་མིན་སྐོར་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཟུར་པ་བོད་དོན་ཉམས་ཞིབ་པ་རོ་པི་བྷར་ཀྲི་ལགས་ཀྱིས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་དེ་དག་སྤེལ་ཡོད་པ་རེད། ད་དུང་ཡིག་ཆ་དེའི་ནང་ཐེངས་འདིར་མེ་སྐྱོན་གྱི་གནོད་འཚེ་ཐེབས་ཡུལ་གཙུག་ལག་ཁང་གི་ས་ཁྱོན་མི་ཊར་གྲུ་བཞི་མ་50་ཙམ་ཡིན་པ་དང་། དེ་ནི་ཇོ་ཁང་ཤར་ངོས་ལས་ལྡབ་གཉིས་ཙམ་ཆེ་བ་ཡོད་པ་མ་ཟད། དེའི་ནང་སྐུ་རྟེན་གཙོ་བོ་ཇོ་ཁང་ཡང་ཚུད་ཡོད་འདུག་ཀྱང་། མི་ལ་རྨས་སྐྱོན་གང་ཡང་བྱུང་མེད་པ་རེད། ད་ལྟའི་ཆར་རྨས་སྐྱོན་བྱུང་རྐྱེན་གང་ཡིན་དང་གྱོང་གུན་ག་ཚོད་བྱུང་མིན་སོགས་མུ་མཐུད་ཞིབ་འཇུག་བྱེད་བཞིན་པའི་སྐོར་རྒྱ་ནག་དབུས་སྤྱི་བདེ་ལས་ཁང་གི་ནང་ཁུལ་བརྡ་ཁྱབ་དེའི་ནང་བཀོད་ཡོད་པ་རེད་འདུག་སྦྲ་སིལ་གྱི་བོད་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ས་གནས་དེ་ན་ཆགས་པའི་བཀའ་བརྒྱུད་བསམ་ཡས་རྫོང་ཞེས་པའི་བོད་བརྒྱུད་ནང་བསྟན་ཆོས་ཚོགས་དབུ་བརྙེས་ནས་ལོ་ངོ་40་འཁོར་བའི་མཛད་སྒོའི་སྐུ་མགྲོན་དུ་གདན་ཞུ་གནང་ཡོད་པ་རེད། ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་རྒྱལ་ས་སྦྲ་སིལ་ནང་དུ་ཆགས་པའི་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་ངོ་40་འཁོར་བའི་མཛད་སྒོ་དེ་བོད་ཀྱི་ལོ་གསར་ཚེས་2་ཉིན་གནང་ཡོད་པ་དང་། སྐུ་མགྲོན་གཙོ་བོ་སེན་ཊི་གིལ་སི་གྲོང་ཁྱེར་སྤྱི་ཁྱབ་དང་སྦྲ་སིལ་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་གནང་མཁན་སྐུ་ཞབས་ཆར་ལིས་དང་། རྒྱལ་ས་སྦྲ་སིལ་ན་ཡོད་པའི་ཡུ་རོབ་ཡུལ་གྲུ་དང་ནུབ་ཡུ་རོབ་ཁུལ་གྱི་བོད་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་གཙོས་གནད་ཡོད་སྐུ་མགྲོན་ཁག་ཅིག་གདན་ཞུ་གནང་ཡོད་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་སྐུ་ཞབས་ཆར་ལིས་མཆོག་ནས་2016་ལོར་སྦྲ་སིལ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་སྐལ་བཟང་བྱུང་བའི་སྐོར་དྲན་གསོ་གནང་ཡོད་པ་རེད། མཛད་སྒོའི་ཐོག་ཆོས་ཚོགས་འགན་འཛིན་སྐུ་ཞབས་ཁཱ་ལོས་ཡིས་ངོ་སྤྲོད་གསུང་བཤད་གནང་པའི་སྐབས། ཁོང་དང་ཨ་དཀོན་རིན་པོ་ཆེའི་འབྲེལ་བ་བྱུང་རིམ་དང་། ཐོག་མར་ཆོས་ཚོགས་དེ་གསར་འཛུགས་སྐབས་ཀྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་མ་ཟད། ཆུ་ཚོད་1་དང་ཕྱེད་ཀ་ལྷག་ཡོད་པའི་ཨ་དཀོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དངོས་བྱུང་གློག་བརྙན་བསྟན་ཏེ། ཁོང་དང་དྲུང་པ་རིན་པོ་ཆེ་དང་ལྷན་དུ་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པ་དང་། དེ་རྗེས་ནུབ་ཕྱོགས་སུ་ནང་ཆོས་དར་སྤེལ་གནང་བ། ཨ་དཀོན་རིན་པོ་ཆེས་ནུབ་ཕྱོགས་ཁུལ་དུ་ནང་པའི་དགོན་པ་ཐོག་མར་བཙུགས་གནང་བའི་བསམ་ཡས་གླིང་དང་། དེ་བཞིན་ཨ་དཀོན་རིན་པོ་ཆེའི་རོགས་པ་ཚོགས་པས་རྒྱལ་སྤྱིའི་སྟེང་འགྲོ་བ་མིའི་བདེ་རྩའི་ལས་དོན་སྣ་མང་སྤེལ་བཞིན་པའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་ཀྱིས་ཉི་ཧོང་ནི་འཛམ་གླིང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ནང་ནས་ཚོགས་མི་མང་ཤོས་དེ་ཆགས་ཡོད་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་འདུག་དེ་ཡང་ཕྱི་ཚེས་20་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཕེབས་འབྱོར་གྱི་སྐབས། ཡུལ་དེའི་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད་ལ། གྲོས་ཚོགས་ཀྱི་མཇལ་འཕྲད་ཚོགས་ཁང་དུ་ཉི་ཧོང་དང་བོད་ཀྱི་རྒྱལ་དར་མང་པོ་སྒྲེང་འཛུགས་ཐོག་གྲོས་ཚོགས་འཐུས་མི་རྣམས་ཡར་བཞེངས་ཏེ་སྲིད་སྐྱོང་མཆོག་ལ་གུས་བཀུར་གྱི་རྣམ་པ་ཤུགས་ཆེ་བཏོན་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མུ་ར་ཧ་ཀུ་བུན་མཆོག་དང་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་རྣམ་གཉིས་ཀྱིས་བོད་དོན་ཐད་ཤ་ཚ་དང་ཐུགས་ཁུར་ཧ་ཅང་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟའི་ཆར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་90་ཡོད་པས། འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་སྟབས། ཚོགས་གཙོ་མཆོག་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་གནང་འདུག་ཡང་སྲིད་སྐྱོང་མཆོག་གིས་ཨ་རི་གཞུང་ནས་བོད་ཀྱི་སྲིད་བྱུས་ཁྲིམས་ཡིག་ཅིག་2002་ལོར་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ཡོ་རོབ་གྲོས་ཚོགས་ཀྱིས་ཀྱང་བོད་པའི་ངོ་བོ་སྲུང་སྐྱོབ་དང་རྒྱ་ནག་གཅིག་གི་སྲིད་བྱུས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཐོབ་ཐང་ཡོང་སླད་བོད་རྒྱ་གཉིས་དབར་ཞི་མོལ་གནང་དགོས་པའི་གྲོས་ཆོད་ཐེངས་མང་བཞག་ཡོད་པས། དེ་རིང་ངས་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས་བོད་རྒྱ་ཞི་མོལ་དགོས་པའི་གྲོས་ཆོད་ཅིག་འཇོག་ཐུབ་པའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་འདུག་བོད་ཀྱི་ས་ཁུལ་ནང་རྒྱ་ནག་གིས་མཁའ་དམག་གི་གནམ་གྲུ་སྦྱོང་བརྡར་བྱས་པའི་སྐོར་རྒྱ་ནག་གཞུང་གིས་འདྲ་པར་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ཡང་ཕྱི་ཟླ་2་པའི་ཚེས་21་ཉིན་རྒྱ་ནག་གི་དམག་དོན་དྲ་རྒྱའི་ཐོག་ལ་བོད་ས་མཐོའི་ཐོག་རྒྱ་ནག་གི་མཁའ་དམག་གནམ་གྲུ་སྦྱོང་བརྡར་བྱས་པའི་འདྲ་པར་གཙོས་པའི་ཚད་མཐོའི་མཁའ་དམག་གནམ་གྲུ་ཞིག་གི་འདྲ་པར་བཅས་བཏོན་ཡོད་པ་མ་ཟད། རྒྱ་ནག་གཞུང་གི་གསར་ཤོག་རྒྱལ་སྤྱིའི་དུས་དེབ་ཟེར་བའི་ཐོག་ལ། རྒྱ་ནག་གཞུང་གིས་རྒྱ་གར་གྱི་འཇིགས་སྐུལ་ཉེན་ཁར་ཁ་གཏད་གཅོག་རྒྱུའི་ཆེད་དུ་རྒྱ་གར་དང་ས་འབྲེལ་གྱི་ཡུལ་གྱི་རྒྱ་ནག་གི་དམག་སྡེ་དེ་བཞིན་དེང་རབས་ཅན་དུ་ཡར་རྒྱས་གཏོང་བའི་ལས་གཞི་ཞིག་ཡིན་པའི་སྐོར་བཤད་ཡོད་ལུགས་ལུང་འདྲེན་བྱས་ཡོད་པ་རེད། རྒྱ་ནག་གི་དམག་དཔོན་རུས་མིང་སུང་ཟེར་བས་རྒྱ་གར་གྱི་མཁའ་དམག་གནམ་གྲུ་གསར་པ་ཉོ་སྒྲུབ་བྱེད་ཀྱི་ཡོད་པར་བརྟེན་ནས། རྒྱ་ནག་ཕྱོགས་ནས་ཀྱང་རྒྱ་གར་དང་ས་འབྲེལ་གྱི་ཡུལ་གྱི་ས་མཚམས་ཁུལ་དུ་མཁའ་དམག་གནམ་གྲུའི་ནུས་པ་མུ་མཐུད་ཡར་རྒྱས་གཏོང་གི་ཡོད་ལུགས་བཤད་ཡོད་པའི་སྐོར་ལུང་འདྲེན་བྱས་ཡོད་པ་རེད། དེ་དང་ཆབས་ཅིག་ཏུ་རྒྱ་ནག་གི་མཁའ་དམག་གནམ་གྲུས་བོད་ས་མཐོའི་ཐོག་དམག་སྦྱོང་བྱས་པའི་གནས་ཚུལ་ཐོན་པ་དེ་ནི་གསར་པ་གང་ཡང་མིན་པ་དང་། དམག་སྦྱོང་བྱས་པའི་འདྲ་པར་སྤྱི་ཚོགས་ཐོག་བཏོན་པ་དེ་ནི་གནད་འགག་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། བོད་ཀྱི་མདོ་དབུས་ཁམས་གསུམ་ནས་འབྲེལ་བ་གནང་ན། ཞལ་པར་ཨང་གྲངས་ཀླད་ཀོར་2110ཀླད་ཀོར་81ཀླད་ཀོར་བརྒྱུད་གནང་བྱས། ཨང་གྲངས་8778989246ཐོག་རེས་གཟའ་ཟླ་བ་ནས་པ་སངས་བར་དུ་དགོང་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གལ་སྲིད་རྒྱ་ནག་ནང་ནས་འབྲེལ་བ་གནང་པ་ཡིན་ན། 1ཀླད་ཀོར་81ཀླད་ཀོར་བརྒྱུད་གནང་བྱས། 8778982246ཐོག་འབྲེལ་བ་གནང་རོགས་གནང་། དེ་མིན་ཡང་རྒྱལ་ཁབ་གཞན་དག་ནས་འབྲེལ་བ་གནང་པ་ཡིན་ན། www.rfa.orgའདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9པ་ནས་10པ་བར་དུ་འབྲེལ་བ་གནང་རོགས་གནང་། གོང་ཞུས་ཨང་གྲངས་དེའི་ཐོག་འབྲེལ་བ་གནང་པ་ཡིན་ན། རིན་པ་གནང་དགོས་ཀྱི་མེད་པས་ལེ་ཚན་ནང་མཉམ་ཞུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་དམིགས་བསལ་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་བོད་མི་ཚོའི་སེམས་ཀྱི་ཕྱོགས་ས་ལྷ་ལྡན་གཙུག་ལག་ཁང་འདི་ངོ་སྤྲོད་ཅིག་ཞུ་གི་ཡིན་ལ། ཨ་ནི་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བོད་རིག་པའི་ཞིབ་འཇུག་གནང་མཁན་དང་བོད་ཀྱི་དམིགས་བསལ་བོད་ཀྱི་ལོ་རྒྱུས་ཐོག་ལ་ནི་ཉམས་ཞིབ་གནང་མཁན་ཅུང་ཚེ་རིང་ལགས་དང་ལྷན་དུ་འདིའི་སྔོན་ལ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ལྷ་ལྡན་གཙུག་ལག་ཁང་བཞེངས་པའི་གནས་ཚུལ་དང་བཅས་པ་འདུག་སེ་ལོ་རྒྱུས་ཀྱི་གནས་ཚུལ་ནི་ངོ་སྤྲོད་ཞུས་པ་ཅིག་ཡོད། ཨ་ནི་ང་ཚོས་ཡང་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ནི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། རྒྱལ་རབས་ལོ་རྒྱུས་ལ་ཕྱིར་དྲན་ཞུས་པའི་བརྒྱུད་རིམ་ནང་ལོགས་ཡིན་པ་ཡིན་ན། ཡང་ང་རང་ཚོའི་ནི་ལྷ་ལྡན་གཙུག་ལག་ཁང་འདི་ཡིན་པ་ཡིན་ན་ད་དམིགས་བསལ་ཞེ་དྲག་ཅིག་གི་ཕྱོགས་གཅིག་ནས་ཡིན་པ་ཡིན་ན་ཆོས་ཕྱོགས་ཀྱི་ད་རྩ་ཆེ་ཤོས་ཀྱི་གཙུག་ལག་ཁང་ཅིག་ཆགས་གནང་གི་ཡོད་ལ། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཕྱིར་དྲན་ཞུས་པའི་བརྒྱུད་རིམ་ནང་ཡིན་ནའི་ལས་གཙུག་ལག་ཁང་གི་འཕོ་འགྱུར་ཉམས་ཆག་འདི་གས་ཀྱི་ཁྲོད་ནས་ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་མང་པོ་ཅིག་ནི་གསལ་པོ་ཅིག་ད་མཐོང་ཐུབ་ཡག་ཅིག་ཆགས་ཀྱི། བྱས་ཙང་ནི་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཅུང་ཚེ་ལགས་ཀྱིས་ཡང་འབྲེལ་ཡོད་གནས་ཚུལ་ཁག་ཅིག་ཞིབ་ཕྲ་ངོ་སྤྲོད་གནང་རོགས་གནང་ཞུ་ཡ་དང་། ང་ཚོའི་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་སྒྲོལ་དཀར་ལགས་ཡང་བསྐྱར་གོ་སྐབས་གནང་བར་ཐུགས་རྗེ་གནང་། ལགས། ད་དེ་ཆ་ཉེ་ཆར་ཡང་ང་དེབ་ཅིག་ལྟ་ཡག་བྱུང་། འདིའི་ནང་ལོགས་ལ་ནི་ཅིག་གི་59འི་སྐབས་ལ་རྒྱ་དམག་ནི་བོད་རྒྱལ་ས་ལྷ་སར་སླེབས་པའི་སྐབས་ལ་ཡིན་པས་ན་ཅིག་གི་ལྷ་སའི་ནང་ལོགས་ཀྱི་གཏོར་ཆག་འདི་གས་ཀྱི་ད་ཐོག་ལ་གནས་ཚུལ་མང་པོ་ཅིག་བཀོད་ཤག་འདིའི་ནང་ལོགས་ནས་ད་མང་པོ་ཅིག་དེ་ཡིན་པས་ན་ཅིག་གི་ནོར་བུ་གླིང་གའི་ནང་ལོགས་ལ་མེ་སྒྱོགས་བརྒྱབ་པའི་གནས་ཚུལ་དང་ཐ་ན་ཅིག་ད་རྩེ་ཕོ་བྲང་ལ་མེ་སྒྱོགས་བརྒྱབ་པ། ཨ་ནི་ལྷ་སའི་ནང་ལོགས་ཤི་རྨས་བྱུང་བ་འདིའི་ནང་ལོགས་ནས་ཡང་གནད་འགག་ཆེ་ཤོས་ཅིག་དེ་ཡིན་པས་ན་ལྷ་ལྡན་གཙུག་ལག་ཁང་ཆགས་ཀྱི་བྱས་ཙང་འདི་ཡིན་དུས་ཀ་ནས་ལྷ་ལྡན་གཙུག་ལག་ཁང་གི་ད་ཉམས་ཆག་དང་ཡང་འཕོ་འགྱུར་འདི་གས་ཀྱི་སྐོར་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གི་ཞུ་ཡག་བྱུང་བས་ན་ཡག་པོ་ཅིག་ཡོང་པ་བསམ་བྱུང་ལ། ད་འདིའི་ནང་ལོགས་ནས་གལ་འགངས་ཆེ་ཤོས་དེ་ཐོག་མར་ལྷ་ལྡན་གཙུག་ལག་ཁང་འདི་ཅིག་ང་རང་ཚོ་ཚང་མས་ད་གལ་ཆེན་པོ་ཞེ་པོ་ཅིག་གི་བརྩི་གི་ཡོད་དུས་ཀ་ནས་འདི་གལ་ཆེན་པོ་བརྩི་དགོས་ཡག་རྒྱུ་མཚན་ག་རེ་འདི་གས་ཀྱི་ཐོག་ལ་ཆགས་ཀྱི་སྔོན་ལ་ནི་ང་ཚོ་ཆུང་ཙེ་ལགས་ཀྱིས་ད་ལོ་རྒྱུས་ཐོག་ལ་ད་གལ་ཆེ་ཆུང་ག་འདྲས་ཆགས་ཀྱི་ཡོད་མིན་ད་འདི་གས་ཀྱི་ཐོག་ལ་སྔོན་ལ་ནི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་གཙུག་ལག་ཁང་འདི་ཅིག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་འདི་གལ་ཆེན་པོ་ཡིན་སྟངས་འདི་དོན་ཚན་ཁ་ཤས་ཀྱི་ཐོག་ནས་ཞུ་དགོས་ཀྱི་ཡོད་འདྲ། ལགས། ལགས། ད་འདི་དང་པོ་འདི་གཙུག་ལག་ཁང་འདི་བཞེངས་ཡག་གི་ད་ང་རང་ཚོའི་དུས་ཚོད་འདི་དུས་རབས་7པའི་ནང་ལ་འཁེལ། དུས་རབས་7པའི་ནང་ལ་འཁེལ་གྱི་ཡོད་རེད་པ། ལགས། དུས་རབས་7པ་ཟེར་དུས་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་ད་ག་ཟེར་དགོས་རེད། ད་རླབས་ཆེན་པོའི་གི་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་གི་ཡོང་པའི་དུས་ཚོད་ཅིག་འཁེལ་གྱི་ཡོད་རེད་པ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་དེའི་སྔོན་ལ་ཡ་བོད་འདི་ད་ཅིག་རྒྱལ་ཕྲན་སིལ་མ་དེ་འདྲའི་མང་པོ་ཅིག་ལ་ཡ་གྱར་ནས་བསྡད་ཡོད་རེད། དེ་གས་ཚུལ་ཅིག་ག་ཟེར་དགོས་རེད། གཅིག་སྒྲིལ་རྡོག་རྡོག་འདྲ་བོ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད་པ། འདི་གཙུག་ལག་ཁང་བཞེངས་པའི་དུས་སྐབས་དེ་ལ་ད་དུས་རབས་7པའི་ནང་ལ་ཡ་བོད་དེ་བོད་ཡོངས་ཚུར་གཅིག་སྒྲིལ་ཆགས་ཡོང་ཡག་གི་དུས་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་རྒྱབ་ལྗོངས་རུ་གཅིག་བྱས། ད་ད་ག་ནང་བཞིན་འདི་ཡ་བོད་དེ་ཡ་གཅིག་སྒྲིལ་རུ་ཆེན་པོ་ཆགས་ཡོང་དུས་དེ་སྔོན་གྱི་ཅིག་ཆབ་སྲིད་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་མེད་ས་ཅིག་བལ་པོ་དང་ད་ག་ནང་བཞིན་རྒྱ་ནག་དང་འདི་ཚོའི་རིགས་ལ་ཡ་ཡང་ཆབ་སྲིད་ཀྱི་འབྲེལ་བ་ཤུགས་ཆེན་པོ་ཆགས་ཡོང་པའི་གི་དུས་ཚོད། འདི་ཚོའི་གི་ཅིག་བཟོ་རིག་ལག་རྩལ་ཡིན་ནའི་རེད། ཨ་ནི་དེ་མ་ཡིན་པའི་གི་ཅིག་རིག་གཞུང་དེ་འདྲ་རྩིས་ལ་སོགས་པ་ད་འདི་ཚོའི་རིགས་འདི་ཚོ་ཡང་བོད་ལ་ཡ་ཚུར་དར་ཡོང་པའི་གི་དུས་ཚོད་ཅིག་རེད་པ་ལ། ད་ད་ག་ནང་བཞིན་དེའི་གོང་ལ་ཅིག་ག་ཟེར་རེད། བོད་ལ་ཡ་ད་གཙོ་བོ་བོད་ཀྱི་ཆབ་སྲིད་དེ་གཡུང་དྲུང་བོན་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཟེར་བའི་ནང་གི་ད་བོད་ལ་ཡ་གཙོ་བོ་དེ་བོན་གྱི་རིག་གཞུང་དེ་ཤུགས་ཆེན་པོ་དར་བསྡད་ཡོད་རེད་པ། ད་དེ་ནས་དུས་རབས་7པའི་གཡས་གཡོན་ད་གཙུག་ལག་ཁང་བཞེངས་པའི་གཡས་གཡོན་དེ་ནས་མར་ཨ་ནི་དེ་ག་ཟེར་རེད། ད་སྟོན་པ་ཤཱཀྱ་ཐུབ་པའི་གི་རིང་ལུགས་ད་ནང་པ་སངས་རྒྱས་པའི་གི་ཆོས་དེ་དར་ཡོང་ཡག་གི་འགོ་བཙུགས་ཡོད་རེད་པ། རེད་རེད། བྱེད་དུས་ཀྱི་དུས་རབས་7པའི་ནང་ལ་ད་ལྟ་ང་རང་ཚོ་ལྷ་སའི་གཙུག་ལག་ཁང་འཛུགས་ཡག་གི་རྒྱབ་ལྗོངས་གནས་ཚུལ་དེ་འདྲའི་ནང་ནས་བྱུང་བ་རེད། དེ་ཁོ་གལ་ཆེན་པོ་ཡིན་སྟངས་རེད་པ། དེ་རྒྱལ་རབས་ལོ་རྒྱུས་ཁོ་རང་ནང་ལས་དེ་སྐབས་དེ་དུས་བོད་ལ་ཡ་དབང་བསྒྱུར་གནང་མཁན་ཚོས་གཙུག་ལག་ཁང་ལ་ཡ་ཅིག་ག་ཟེར་རེད། གནང་སྟངས་ཅིག་ཡོད་རེད་པ། དེའི་ཐོག་ནས་གནང་སྟངས་ད་ག་རང་ཐོག་ནས་གལ་ཆེན་པོ་ཡིན་པ་མཚོན་ཐུབ་འདུག་དཔེ་ཆ་བཞག་ན་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ཡ་དེའི་རྗེས་ཀྱི་ད་བོད་ཀྱི་ཆབ་སྲིད་འཛིན་གནང་མཁན་རྒྱལ་རྒྱུད་ཚང་མས་དེ་ད་ཆོས་ལ་དད་པ་བྱེད་མཁན་ཚོས་ཀྱིས་དེ་གལ་ཆེན་པོ་བརྩི། རེད་རེད་རེད། ཆོས་རྩ་མེད་བཏང་མཁན་ཚོ་གིས་རེད་པ། དེ་གཙུག་ལག་ཁང་དེ་གཏོར་ཡག་གི་ཐབས་ཤེས་བྱས། བྱེད་དུས་དེ་ག་རེ་ཟེར་ན་འདི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་ཆོས་དར་སྤེལ་བཏང་མཁན་ཚོས་ཀྱིས་གཙུག་ལག་ཁང་དེ་སྲུང་སྐྱོབ་དང་དེ་ཡར་རྒྱས་བཏང་ཡག་ལ་ཤུགས་ཞེ་པོ་ཅིག་སྐྱོན་ཡག་དང་། ཆོས་རྩ་མེད་བཏང་ཡག་གི་བསམ་བློ་ཡོད་བསྡད་པ་དེ་ཚོས་ཀྱིས་དེ་གཙུག་ལག་ཁང་དེ་ཕར་གཏོར་ནས་མེད་པ་བཟོ་ཡག་སྒོ་བརྒྱབ་ཡག་དེ་ངོ་བོ་གཞན་པ་ཅིག་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། ད་ག་རང་ཐོག་ནས་འདི་ཅིག་ག་ཟེར་རེད། གཙུག་ལག་ཁང་གི་གལ་འགངས་རང་བཞིན་འདི་ད་ལྟ་ཡིན་ནའི་ད་ག་ནང་བཞིན་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ད་ལྟ་ཡིན་ན་ད་ལྟ་ལྷ་སའི་ཅིག་གཙུག་ལག་ཁང་ད་བར་སྐོར་ནང་ལོགས་ལ་ཕྱིན་པ་ཡིན་པ་ཡིན་ན་ཅིག་གི་ལྷ་སའི་ནང་ལོགས་ལ་དམ་དྲག་ཡོད་པའི་སྒང་ལ་དམིགས་བསལ་ནི་གཙུག་ལག་ཁང་ལ་བསྐྱོད་སའི་ད་ས་ཆ་ཚང་མ་ལོག་གི་མདུན་ལ་ཡང་ཅིག་གློག་གི་སྒོ་བཞག་བྱས་བྱས་ད་འདི་ནས་བརྒྱུད་དགོས་ཡ་ད་འདི་འདྲས་ཅིག་ཡིན་དུས་ད་ག་ཁོ་རང་ནས་ཡང་ཅིག་གི་དམིགས་བསལ་གྱི་དོན་སྙིང་ཅིག་མཚོན་ཡ་ཅིག་གི་དུས་ཚོད་ད་ལྟའི་སྐབས་ལ་ཡིན་ནའི་ཐོག་མར་གཙུག་ལག་ཁང་བཞེངས་གནང་བ་ནས་ད་ལྟ་བར་ལ་ད་འདི་ང་རང་ཚོ་ཅིག་གི་ཆོས་དང་སྲིད་ཚང་མའི་ཐོག་ནས་ད་དམིགས་བསལ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ། ལགས་རེད་ལགས་རེད། ད་འདི་གཙུག་ལག་ཁང་འདི་ཡོད་པ་ལ་བརྟེན་ནས་ཨ་ནི་ཧ་ལམ་འདི་ད་ལྟའི་ལྷ་ས་ས་དེ་བོད་པ་ཡོངས་ཀྱི་ ད་སེམས་ཀྱི་ཕྱོགས་ས་ཅིག་ཆགས་བསྡད་ཡོད་པ། ཕྱོགས་ས་ཆགས་ཡོད་པ། དེ་ཆགས་དེ་ནས་ཨ་ནི་འདི་གྲོང་ཁྱེར་ཆགས། དེ་ནས་ཨ་ནི་ཅིག་ད་ཅིག་ངོ་རྒོལ་འདྲ་བོ་བྱེད་དགོས་ཡོད་ནའི་རེད། སོ་སོའི་གི་བསམ་འདུན་འདྲ་བོ་ཞིག་མངོན་པ་བྱེད་དགོས་ཡོད་ནའི་ག་རེ་ཡིན་ནའི་ལས་འདི་ ཇོ་བོ་རིན་པོ་ཆེ་མཐའ་འཁོར་ད་བར་སྐོར་དེའི་ནང་ལ་ཡ་ཅིག་སོ་སོའི་མངོན་འདོད་དེ་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བོད་པ་ཚོས། དེ་བྱེད་དུས་རྒྱ་ནག་གཞུང་གིས་དེ་ཤེས་ནས་ད་ལྟའི་ཆ་ལ་ཡ་ད་དེའི་ཕྱོགས་ལ་དམ་དྲག་ཞུ་ཞིག་ད་རྩ་བའི་ང་ཚོ་འདིའི་སྐོར་དེ་རྗེས་ལ་རིམ་པས་ཡང་རེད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 ། མར་ཡོང་གི་རེད་བ། ལའོ། ད་ངས་འདི་ཞུ་སྙིང་འདོད་ས་གལ་ཆེན་པོའི་སྐོར་ཞུ་བའི་ཁ་ཐུག་ལ། ལའོ། དཔེར་ན་འདི་གཙུག་ལག་ཁང་དེ་བཞེངས་ཚར་བའི་རྗེས་ལ་ཡ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་རྒྱུད་ཚང་མས་དེ་ཆོས་ལ་དད་པ་བྱེད་མཁན་ཚོ་དང་མ་བྱེད་མཁན་ཚང་མས་འདི་གནད་འགག་བརྩི་ཡ་གཅིག་བྱས། ད་ག་ནང་བཞིན་གྱི་བོད་པའི་གི་ཕྱིས་སུ་བྱུང་བའི་གི་ཅིག་ང་རང་ཚོའི་ཆོས་བརྒྱུད་གྲུབ་མཐའ་ཚང་མས་གཙུག་ལག་ཁང་འདི་གལ་ཆེན་པོ་བརྩིས་ནས་དེ་ལ་ཡ་ཅིག་ག་སོ་རེད། རང་རང་སོ་སོའི་གི་ཅིག་ག་སོ་རེད། མཆོད་པ་ཕུལ་ཡག་གི་སྲོལ་རེ་ཞིག་འཛུགས་ཡག་སྐབས་རེ་སྐབས་རེ་ཡང་མཆོད་པའི་ནང་ལ་ཆབ་སྲིད་པ་དེ་འདྲ་ཡང་ཡོད་རེད། དུས་ཚོད་ཡང་གཙུག་ལག་ཁང་གི་ རེད་རེད། ཆབ་སྲིད་ཀྱི་དམིགས་ཡུལ་བཅངས་བྱས་བྱས་ཡང་དེ་ཅིག་གི་ཡང་མཆོད་པའི་ཚུལ་དུ་བྱས། ད་དེ་ཅིག་དམིགས་ཡུལ་འདྲ་མིན་གྱི་ཐོག་ནས་ཡང་ཞིག་གསོ་ཞུ་ད་ལྟ་ཉམས་གསོ་ཞུས་པའི་བརྒྱུད་རིམ་ནང་ལོགས་ལ་འདི་མང་པོ་ཅིག་གི་བྱུང་འདུག་ཨ། ད་ད་ལྟ་ཡིན་པའི་ནས་ལས་ཡང་ད་ག་ནང་བཞིན་གྱི་ངོ་བོ་དེ་ད་དུང་མུ་མཐུད་གནས་བསྡད་ཅིག་རེད་ཤག་ད་ག་རང་ནས་ཁོ་ཆོས་ལུགས་བེད་སྤྱོད་བཏང་ནས་སོ་སོའི་ཅིག་འདོད་པ་སྒྲུབ་ཡག་ཐབས་ཤེས་བྱས་ཅིག་ཡོད་རེད་པ། འདི་རིགས་ཡང་བྱུང་བསྡད་ཡོད་རེད། ལའོ། ད་དེ་ལས་གལ་ཆེ་ཆེ་ལས་འདི་གལ་ཆེན་པོ་ཆགས་སྟངས་འདི་གཙུག་ལག་ཁང་གི་ཅིག་ཕྱིའི་བཀོད་པ་ཅིག་འཛུགས་སྐྲུན་བྱེད་སྟངས་རེད་པ། ནང་གི་ཅིག་སྐུ་གསུང་ཐུགས་རྟེན། ད་ད་ག་ནང་བཞིན་འདིའི་ནང་གི་ཅིག་ཤིང་བརྐོས་དང་ཅིག་རི་མོའི་སྒྱུ་རྩལ་དང་དེ་ཚོ་ཚང་མ་པ་དེ་དངོས་གནས་ཧང་སང་གི་ད་ག་རྙིང་པ་དང་རྩ་ཆེན་པོ་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཅིག་དཔེར་ན་འདིའི་གི་ཅིག་བོད་མི་མང་གི་ཁ་སོ་ར་དེ་སེམས་ནང་ལ་ཡ་འདིའི་གི་གོ་ས་དེ་ཆེན་པོ་ཞེ་པོ་ཟིན་བསྡད་ཡོད་རེད། ད་གཙུག་ལག་ཁང་གི་ཉེ་འཁོར་དང་ལྷ་སའི་ཉེ་འཁོར་གི་མི་དེ་ཚོ་ད་ཡིན་དང་ཡིན། ད་དེ་མ་ཡིན་པ་ཅིག་ཐག་རིང་པོ་ཨ་མདོ་ཕྱོགས་དང་ད་ག་ནང་བཞིན་ཅིག་སོག་ཡུལ་དེ་ཚོ་གི་ཅིག་ནང་པ་དེ་ཚོ་ཡིན་ནའི་ལས་རེད་པ། ད་ག་ནང་བཞིན་རྒྱ་གར་ནང་ལ་ཡོད་པའི་ཁུ་ནུ་བ་དང་ལ་དྭགས་ལ་སོགས་པ་ད་དེ་ཚོ་ཡང་ཅིག་གནའ་སྔ་མོ་ནས་ག་རེ་ཟེར་དགོས་རེད། མི་ཚེའི་ནང་ལ་ཡ་ཅིག་དམིགས་ཡུལ་གལ་ཆེ་ཤོས་ཅིག་ཇོ་རིན་པོ་ཆེ་མཇལ་ག་རེད་རེད། གཙུག་ལག་ཁང་ལ་ཡ་མཆོད་མཇལ་ཞུས་ནས་ཨ་ནི་ཇོ་རིན་པོ་ཆེ་མཇལ་སོང་ན་ད་ཤི་ནས་ཤི་བ་ཡིན་ནའི་ལས་འགྱོད་པ་མེད་ཟེར་ནས། རེད་རེད། འདི་འདྲ་ཟེར་གི་ཡོད་རེད་པ། ལའོ། གྲོང་གསེབ་མང་པོའི་ནང་ལ་ཡ་འདི་རྒན་འཁོགས་རབས་ཅིག་ཡིན་ན་ད་ང་ཇོ་རིན་པོ་ཆེ་མཇལ་ཚར་ཟེར་དུས་ཧ་ལམ་ད་མི་ཚེའི་ནང་གི་ལས་ཀ་གལ་ཆེ་ཤོས་དེ་ གྲུབ་པའི་བཟོ་འདྲ། ཚར་བ་འདྲ་པོ་ཅིག་ཨོ་ཚར་བ་འདྲ་པོ་ད་ཨ་ནི་ཚང་མས་ཅིག་སྨོན་ས་འདྲ་པོ་བྱེད་ཀྱི་ཡོད་རེད་པ། ཨ་ནི་ཅིག་ཐག་རིང་ཅིག་ས་ཁུལ་འབྲོག་པ་དེ་ཚོ་ཡིན་པ་ཡིན་ན་སྔས་མ་ཡིན་ན་ཇོ་བོ་མཇལ་གར་འགྲོ་ཡིན་ཟེར་དུས་སོ་སོའི་གི་ཅིག་ག་སོ་རེད་ད་སྒོ་ཟོག་སེམས་ཅན་དེ་ཚོ་ཚང་མ་བཙོང་། ཨ་ནི་འགྲོ་གི་ཡོད་རེད། དེ་ནི་དེ་ཅིག་ལུང་པའི་གི་མི་དེ་ཚོས་དེ་ལ་ཡ་དེ་འདྲས་སུ་འགྲོ་ཡ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད་པ། རེད་རེད་རེད། ཨ་ནི་དེ་ནི་ཁ་ཤས་ད་པ་དེ་ཐག་རིང་སོ་སོའི་ཕ་ཡུལ་ནས་ཡ་ཨ་ནི་གཙུག་ལག་ཁང་ཕར་ལ་ཇོ་རིན་པོ་ཆེ་ཕར་ལ་དཔེ་དེ་ཕྱག་འཚལ་ནས་ཡོང་གི་ཡོད་རེད་པ། རེད། ད་འདི་དངོས་གནས་དམིགས་བསལ་ཞེ་པོ་ཅིག་རེད་ཤག་ཟླ་ཉིན་བར་དུ་ད་འདི་བོད་ཀྱི་མདོ་སྟོད་སྨད་ནས་སྐུ་ཕྱག་ཕུལ་བྱས་ཕེབས་མཁན་འདི་ཡང་རིམ་པས་ཅིག་མང་རུ་འགྲོ་ཡག་རྣམ་པ་ཅིག་བྱུང་བ་རེད། ད་ཡིན་ནའི་ལས་ཟླ་ཉིན་ནས་ཡང་ད་ལྟ་སྤྱི་ལོ་2012ཀྱི་ཟླ་བ་5པའི་ནང་ལོགས་ནས་བྱས་བྱས་ཡང་ལྷ་སའི་ནང་ལོགས་ལ་བསྐྱོད་ཡག་དེ་དམ་དྲག་ཆེ་རུ་བཏང་པའི་དབང་གིས་ད་ཁོང་ཚོ་ཡིན་ནའི་ལས་ད་ལྟའི་ད་ཡང་ཇོ་རིན་པོ་ཆེ་འདི་ག་ཚོད་ཅིག་ད་སྟབས་བདེ་པོའི་ངང་ནས་མཇལ་ཡག་གི་ད་གོ་སྐབས་དེ་ཡང་མེད་བསྡད་པའི་རྣམ་པ་ཅིག་རེད་འདུག་ཨ། ད་ལྟ་ཡིན་ན་ད་དངོས་གནས་བྱས་ན་འགྲིམ་འགྲུལ་དང་གང་ག་ལོག་སྟབས་བདེ་རུ་ཕྱིན་པ་དེ་ལས་ཡིན་ནའི་ལས་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་འདི་ན་འཛུལ་ཡག་ལ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་པ་ཡིན་པ་ཡིན་ནའི་ལས་འདི་སྔོན་ལ་ཡིན་པ་ཡིན་ན་ཡང་འགྲིམ་འགྲུལ་གྱི་གནས་ཀྱི་སྟབས་བདེ་མེད་པ་ཡིན་ནའི་ཚང་མ་ད་ཡང་ཅིག་ཇོ་རིན་པོ་ཆེ་མཇལ་གར་འགྲོ་གི་ཡིན་ཟེར་བྱས་སོ་སོས་དཀའ་ལས་བརྒྱབ་གྲ་སྒྲིག་བྱས་པ་ཡིན་ན་ཡང་ཕ་གིར་མཇལ་ཡག་གི་གོ་སྐབས་ཅིག་ཡོད་བསྡད་པ། འདི་གི་ད་འགྱུར་བ་མང་པོ་ཅིག་འདི་ད་ད་ལྟ་ཅིག་ལྷ་ལྡན་གཙུག་ལག་ཁང་གི་འཕོ་འགྱུར་གྱི་ཁྲོད་ནས་ང་རང་ཚོ་བོད་པའི་འགྱུར་བ་འདི་གའི་དང་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་གི་མངོན་ཐུབ་ཀྱི་འདུག་ཨ། ལགས་རེད་ལགས་རེད། ད་ག་ད་འདི་འདྲས་བྱས་ནས་འདི་གལ་ཆེ་སྟངས་འདི་ག་སོ་ར་འདི་གཙུག་ལག་ཁང་གི་བོད་མི་མང་གི་སེམས་ནང་ལ་གོ་གནས་མཐོ་པོ་ཞེ་པོ་ཅིག་ཟིན་བསྡད་ཡོད་རེད། དེ་ག་རེ་རེད་རེད་བོད་རྒྱལ་ཁབ་ཟེར་དེ་ཡ་ཅིག་གཅིག་སྒྲིལ་བྱས་ནས་ཆེན་པོ་ཅིག་ཆགས་ཡོང་པའི་དུས་ཚོད་ནས་གཙུག་ལག་ཁང་དེ་ཡོད་པ་བྱས། ཨ་ནི་འདི་གི་ཅིག་འདིའི་ནང་ལ་ཡ་ཅིག་སྐུ་གསུང་ཐུགས་རྟེན་སྒྲིག་སྟངས་དེ་ཚོ་ལྟ་བ་ཡིན་ནའི་ལས་ཅིག་འདི་དགེ་ལུགས་པ་གཅིག་པོ་གི་ལྷ་ཁང་རེད་ཟེར་ཏེ། འདི་རྙིང་མ་གཅིག་པོ་གི་གཅིག་རེད་ཟེར་ཏེ། འདི་བཀའ་བརྒྱུད་གཅིག་པོ་གི་རེད་ཟེར། ས་སྐྱ་གཅིག་པོ་གི་རེད་ཟེར་དེ་འདྲས་མ་ཡིན་པ། འདི་ནང་ལ་ཡ་ཅིག་ག་རེ་ང་རང་ཚོ་ནང་པའི་གི་ཆོས་བརྒྱུད་ཚང་མའི་བོད་ཀྱི་ཆོས་བརྒྱུད་ཚང་མའི་གི་ཅིག་ག་སོ་ལྷ་ཁང་ཡོད་བསྡད་པ་རིས་མེད་ཡིན་པའི་རྣམ་པ་ཤུགས་ཆེན་པོ་ཡོད་རེད་པ་ལ། རེད་རེད་རེད། དེ་ཡིན་དུས་འདི་གཅིག་ང་ཚོའི་མི་རིགས་ཀྱི་སེམས་ནང་ལ་གལ་ཆེན་པོ་ཞེ་པོ་ཞིག་ཨ་ནི་འདི་དེ་ལ་ཡ་ཨ་ནི་བློ་ཁ་ཕྱོགས་ནས་ལོ་ལྟར་བྱེད་སྒོ་ཡོང་གི་ཡོད་པ་དེ་ཨ་ནི་བོད་པ་སྤྱི་ཡོངས་ཀྱི་སེམས་ཁམས་དེ་གཅིག་གྱུར་ཡོང་ཡ་དང་ཅིག་ག་རེ་ཟེར་དགོས་རེད། མཐུན་སྒྲིལ་ཡོང་ཡ་སུ་མ་རེད་པས། དེ་འདྲའི་ཐོག་ལ་དེ་ཡི་ནུས་པ་ཞེ་པོ་ཐོན་འདུག་ག་རེད་རེད་རེད། རྒྱལ་རབས་ལོ་རྒྱུས་ནང་ལྟ་བ་ཡིན་ན་དཔེར་ན་ས་སྐྱས་བོད་ལ་དབང་བསྒྱུར་བའི་སྐབས་ལ་ རྒྱལ་ས་དེ་ས་སྐྱའི་ཕྱོགས་ལ་རེད་པ། ད་ཁོ་རང་ག་རེ་ཟེར་དགོས་རེད། སྲིད་གཞུང་གནས་ས་དེ། ད་ག་ནང་བཞིན་རིན་སྤུངས་དང་ཅིག་གཙང་པ་རྒྱལ་པོ་དེ་ཚོས་བོད་ལ་དབང་བསྒྱུར་བའི་སྐབས་ལ་ཡིན་ནའི་རྒྱལ་ས་རང་དེ་ལྷ་ས་ལ་མ་རེད་པ་ཁོང་ཚོ། རེད་རེད་རེད། མ་རེད། དེ་ལས་ཅིག་ག་རེ། ཡིན་ནའི་ཡང་ལྷ་ལྡན་གཙུག་ལག་ཁང་ལྷ་ས་དེ། ལྷ་ས་དེ་ག་དུས་ཡིན་ནའི་ལས་འདི་ཕ་གི་རྒྱལ་ས་དེ་ལས་གལ་ཆེ་བཟོ་འདྲ་ཆགས་འགྲོ་གི་འདུག་ཨ་ནི་ས་བབ་ཀྱི་ཐོག་ནས་བལྟས་པ་ཡིན་ནའི་ཅིག་ས་ཆ་སྐྱིད་ལོས་ཆ་ནས་བཤད་པ་ཡིན་ན་བོད་ཀྱི་ས་ཁུལ་ཅིག་ཀོང་པོའི་ཕྱོགས་དང་མར་ས་དམའ་ས་དེ་ནས་བ་དེ་ལྷ་སའི་ཕྱོགས་ལ་ཅིག་ས་བབ་དང་དེ་ཚོ་སྐྱིད་མདོག་ཁ་དེ་འདྲའི་ས་ཆ་མང་པོ་འདུག་ཨ། རེད་རེད། ཡོད་རེད་པ་ལགས། དེ་ཡོད་རེད། དེ་ལས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་གཙུག་ལག་ཁང་དེ་ཡོད་རེད། ཨ་ནི་གཙུག་ལག་ཁང་དེ་ཡོད་པ་ལ་བརྟེན་ནས་དེའི་ཉེ་འཁོར་ལ་ད་གྲོང་ཁྱེར་ཆགས། དེ་ནས་དེའི་ཕྱིས་སུ་ད་ལྟ་སེ་འབྲས་དགེ་གསུམ་ལ་སོགས་པའི་གདན་ས་དེ་ཚོ་ཆགས་ཡོང་དུས། ཨ་ནི་ད་དེ་གནས་དེ་རྩ་ཆེན་པོ་ཞེ་པོ་ཆགས་ནས། ད་དེ་ས་ཆ་དེ་ལ་ཡང་ས་ཆ་གཞན་དག་གང་གིས་ཡང་ཅིག་ཚབ་བྱེད་ཐུབ་ཡ་མེད་འགྱོ་གི་གལ་ཆེན་པོ་ཆགས་བསྡད་འདུག་ཨ། འདི་ཚོ་ངའི་བསམ་པ་འདི་གཙུག་ལག་ཁང་དེ་ གལ་འགངས་རང་བཞིན་ ཆེན་པོ་ཡིན་པ། ལགས། གལ་ཆེན་པོ་དེ་ང་ཚོས་རེད་ཟེར་མ་ལབ་པ་གཅིག་པོ་མ་ཡིན་པ། དངོས་གནས་དངོས་གནས་ག་རེ་ཟེར་དགོས་རེད་ཅིག་ད་ལྟ་མིག་མཐོང་ལག་འཛིན་ཐུབ་པ་ཅིག་ད་བྱེད་ཀྱི་ཡོད་རེད་པ། ལགས་ལགས། ལགས། སྤྱིར་བཏང་ད་ལྟ་གོང་ལ་ཆུང་ཙེ་ལགས་ཀྱིས་ད་ང་རང་ཚོ་ད་བོད་ཀྱི་ལྷ་ལྡན་གཙུག་ལག་ཁང་འདི་ཡིན་པ་ཡིན་ན་གལ་འགངས་རང་བཞིན་དང་འདི་ཡིན་ན་དུས་རབས་བདུན་པའི་ནང་ལོགས་ལ་བཞེངས་གནང་བ། བོད་ས་གཅིག་གྱུར་བྱས་པའི་སྐབས་སོང་དུས་ག་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཐོག་མར་བཞེངས་གནང་བ་རེད་ཟེར། འདིའི་སྐབས་ཀྱི་ཨ་ནི་གནས་ཚུལ་འདི་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་མུ་མཐུད། ལགས་སོ། ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་འདི་བཞེངས་གནང་ཡག་གི་དེའི་དུས་ཚོད་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ད་ལྟ་དུས་རབས་བདུན་པའི་ནང་ལ་རེད་པ། ལགས། ཨ་ནི་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་སྲོང་བཙན་སྒམ་པོ་ཟེར་དུས་ད་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ་ནང་ནས་ད་རླབས་ཆེ་ཤོས་སྤུ་གུ་ཆུང་ཆུང་ཡིན་ཆུང་ནས་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་ན་ཅིག་ རེད་རེད། ཚང་མས་ཧ་གོ་ཐུབ་ཡ་ཅིག་ལགས། བོད་ཀྱི་རྒྱལ་པོ་ཟེར་ལབ་དུས་ཚང་མས་ཅིག་ལམ་སང་སེམས་ནང་འཁོར་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་བྱས་སྤུ་གུ་ཆུང་ཆུང་དེ་ཚོས་མང་པོ་ཅིག་གིས་ད་ག་རང་གི་ངོས་འཛིན་ཅིག་བྱེད་ཀྱི་འདུག་ཨ། ལགས་རེད་ལགས། དེ་གཅིག་ནས་ནི་ཁོང་གིས་ད་མཛད་རྗེས་ཆེན་པོ་བོད་ཀྱི་ག་རེ་ཟེར་དགོས་རེད། རྒྱལ་རབས་ལོ་རྒྱུས་ཀྱི་ཁ་ཕྱོགས་ཁོ་རང་གཞན་པ་ཅིག་ལ་བསྒྱུར་གནང་པ་དེའི་ཆ་ནས་རེད། གཉིས་ནས་ཁོང་གི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོའི་མདུན་ལ་ཡོད་དུས་ཁོང་གི་སྐུ་བརྙན་སྐུ་གཟུགས་འདྲ་པོ་དེ་ཡང་དེ་གཞན་དག་དང་མ་འདྲ། དབུ་ལ་ལ་སྟོད་ཅིག་ལ་སྟོད་སྒང་ལ་ཡང་ཅིག་འོད་དཔག་མེད་ཀྱི་སྐུ་ཡོད་བྱས་དེ་འདྲ་ཞིག་འདུག་དཔེ་དེ་དམིགས་བསལ་ཅིག་རེད་པ། སྤུ་གུ་ཆུང་ཆུང་ཞིག་ནས་ལམ་སང་ཅིག་ངོས་འཛིན་བྱེད་བདེ་པོ་རོགས་ཅིག་འདུག་ཨ། ལགས། ད་གང་ལྟར་ཁོང་གི་སྐབས་ལ་ཡ་བོད་དེ་སྟོབས་ཤུགས་ཆེན་པོ། ཨ་ནི་དེའི་གཡས་གཡོན་གྱི་རྒྱལ་ཕྲན་དེ་ཚོ་མང་པོ་ཞེ་པོ་ཅིག་དབང་ལ་བསྡུས་ནས་གཅིག་གྱུར་བྱས་ནས་ཞེ་པོ་ཅིག་བརྟན་པོ་བཙུགས་གནང་བ་རེད་པ། ད་བྱས་ཙང་ཁོང་གིས་ང་ཚོས་ད་ལྟ་གཙུག་ལག་ཁང་དེ་ཁོང་གི་དུས་ཚོད་དེ་བཞེངས་པ་རེད་ཟེར་གྱི་ཡོད་རེད། ཡིན་ནའི་ཁོང་གི་དུས་ཚོད་དེ་ད་ལོ་ར་ཅིག་ལ་བརྩིས་པ་ཡིན་ན་ཡང་སྙིང་ཨ་ནི་ལོ་ད་ལོ་སྤྱི་ལོ་འདྲ་ཅིག་ལ་ཕབ་པ་ཡིན་ན་ག་དུས་ཕབ་པ་རེད་ཟེར་ང་ཚོས་ལྟ་བའི་སྐབས་ལ་དེ་ནི་རྙོག་དྲ་ཞེ་པོ་ཞིག་འདུག་ཨ་ལས། འདི་ག་འདྲས་ཡིན་ན། ད་འདི་ག་རེ་ཟེར་ན་ཁོང་འཁྲུངས་པའི་གི་འཁྲུངས་ལོ་འདི་དེ་དུས་འཁྲུངས་པ་རེད་ཟེར་ནས་གཅིག་གྱུར་དེ་འདྲ་ཡོད་མ་རེད་པ། ག་རེ་ཟེར་ན་ཁ་ཤས་ཀྱིས་སྲོང་བཙན་མེ་གླང་ལ་འཁྲུངས་པ་རེད་ཟེར་མཁན་རོ་ཅིག་ཁ་ཤས་ཀྱིས་གཞན་པ་ཅིག་ལ་འཁྲུངས་པ་རེད་ཟེར་འདོད་པ་མ་མཐུན་པ་ཁོ་རང་བཅུ་གྲངས་ཤིག་འདུག་ཨ། ད་ག་ནང་བཞིན་ཁོང་གཤེགས་པའི་ལོ་དེ་བརྩིས་པའི་སྐབས་ལ་ཁ་ཤས་ཀྱིས་ད་ལྟ་དགུང་ལོ་30་སོ་གྲངས་བཞུགས་པ་རེད། ཁ་ཤས་ཀྱིས་80་གྱ་གྲངས་བཞུགས་པ་རེད། ད་དེ་འདྲས་བྱས་ནས་གཤེགས་པའི་ལོ་དེ་ཡང་མང་པོ་རེད་པ། རེད་རེད་རེད། ཨ་ནི་ཡང་མ་ང་ཚོས་རྩིས་བརྒྱབ་པའི་སྐབས་ལ་མང་ཆེ་དཔེར་ན་སྐུ་ངོ་ཞྭ་སྒབ་པའི་རྒྱལ་རབས་དང་དེ་ཚོའི་ནང་དེ་བྱས་པ་ཡིན་ན་631། སྤྱི་ལོ་630་སོ་གྲངས་ནང་ལ་ཡ་བཞེངས་པའི་སྐོར་དེ་འདྲ་གསུང་གི་འདུག་བ། དེ་གསུང་གི་འདུག་དེ་ཡང་ང་ཚོས་ཡ་ཞིབ་ཆ་བྱས་ནས་བྱེད་དུས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། རྒྱ་བཟའ་ཀོང་ཇོ་གཙུག་ལག་ཁང་བཞེངས་པའི་སྒང་ལ་ཡ་ཨ་ནི་རྒྱ་བཟའ་ཀོང་ཇོ་ཕེབས། ཨ་ནི་རྒྱ་བཟའ་ཀོང་ཇོས་རྩིས་སྐོར་ནས་གཙུག་ལག་ཁང་ག་པར་ག་པར་བཞེངས་ན་ཡག་ག་ཡོད་མེད་དེ་རྒྱ་བཟས་རྩིས་བརྒྱབ་ནས་བསྟན་པ་རེད་ཟེར་གྱི་ཡོད་རེད་བ། ལགས་སོ། བྱས་ཙང་གི། དེ་ཟེར་དུས་རྒྱ་བཟའ་བོད་ལ་ཡ་ཕེབས་ཚར་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ལོ་རྒྱུས་ནང་ལ་ཡག་པོ་བལྟས་པ་ཡིན་ན། རྒྱ་བཟའ་སྐབས་དེ་དུས་རྒྱ་བཟའ་བོད་ནང་ལོགས་ལ་ཕེབས་རྒྱུ་བྱས་རྗེས་རེད་བ། ཕེབས་ཡོད་མ་རེད། དེ་ཡིན་དུས་630་སོ་གྲངས་ནང་ལབ་ཀྱི་དེ་ནི་རྒྱ་བཟའ་བོད་ལ་སླེབས་ཐུབ་ཡོད་མ་རེད། རྒྱ་བཟའ་རྒྱ་ནག་ནས་ཡར་ཐོན་ཡག་དེ་ཕལ་ཆེར་སྤྱི་ལོ་641་དུ་བ་ཅིག་ལ་ཡར་ཕེབས་ཡོང་གི་འདུག་མིན་ན་ཡ། ད་དུང་ང་ཚོ་རྩིས་རེ་བརྒྱབ་ཡིན་ན་ཁོང་ཡང་ལམ་ཁ་དུ་བ་ཅིག་ལ་ཡར་ཅིག་བྲག་ལ་ཡར་ཅིག་ཅིག་སྐུ་བཀོད་ནས་བཞུགས་རེད་ཟེར་ཡ་རོ། བོད་པ་དུ་བ་ཅིག་ཆུ་བོ་ཐག་དང་ལབ་རེད་ཟེར་ཡ་རོ། གང་ལྟར་མིན་ན་ཡ་ཤར་རྒྱག་རོ་ཅིག་མགྱོགས་པོ་ཕེབས་ཡོད་ས་མ་རེད། དེ་ལམ་ཁ་ལོ་ཁ་ཤས་འགོར་ཡོད་ས་རེད་བ། དེ་ཡིན་དུས་ང་རང་དུ་རྩིས་རེ་ཞལ་མ་བརྒྱབ་ན་640་ཞེ་གྲངས་ནང་ལ་641་ལ་ཐོན་ཡོད་ན་ད་ལམ་ཁ་ལ་ལོ་གཉིས་གསུམ་ཞིག་འགོར་ཡོད་ན། རེད་རེད་རེད། ཨ་ནི་ད་643 44 དེའི་གཡས་གཡོན་དུ་མ་ཁེགས་མེད་འགྲོ། གཙུག་ལག་ཁང་བཞེངས་གནང་ཡ་དེ། འོ་འདི་ད་འདི་ང་ཚོ་ཁུངས་ར་བ་དེ་སྲོང་བཙན་གྱི་ལོ་དེ་ཡང་འགྲིག་དགོས་ཀྱི་ཡོད་པ། རྒྱ་བཟའ་ཡང་བོད་ལ་སླེབས་ཚར་བ་ཞིག་དགོས་ཀྱི་ཡོད་དུས་དེ་འདྲ་རྩིས་བརྒྱབ་ཡོད་ན་ཕལ་ཆེར་དེ་ བ་40་ཞེ་གྲངས་ནང་ལ་བཞེངས་པ་འདྲ་བསམ་བསམ་རོ་ཞིག་འདུག་ད་ཏག་ཏག་དེ་ལབ་ཐུབ་མ་རེད་བ་ལ། རེད་རེད་རེད། ཨོ་དེ་དུས་ཚོད་དེ་འདྲ་རེད་ཤག་ལོ། ཡིན་དུས་ག་ནས་ཡང་ད་ལྟ་གོང་ལ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་འདིའི་ནང་ལོགས་གནས་ཚུལ་དང་དེ་འདྲ་ཅིག་ད་ལྟ་ཆུང་ཙེ་ལགས་ཀྱིས་ཁྱུག་ཙམ་ཅིག་གསུངས་སོང་ལ། སྐུ་ངོ་ཞྭ་སྒབ་པས་ཡིན་ནའི་ཡང་དེའི་སྔོན་ལ་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་གི་དཀར་ཆག་ཞུ་ཡག་ཅེས་བྲིས་གནང་འདུག་ཨང་། ཕྱག་དེབ་ཅིག་བྱས་ཙང་ང་ཚོས་འདིའི་སྔོན་གྱི་ལེ་ཚན་ནང་ལོགས་ལ་ཡང་སྐུ་ངོ་ཞྭ་སྒབ་པས་གསུངས་བསྡད་འདུག་ཟེར་ངོ་སྤྲོད་ཞུ་མྱོང་ཡོད། ད་ལྟ་ཡང་མཚམས་འདིར་འདི་ཅིག་ཞུ་གི་ཡིན། ད་ཐོག་མར་ཡང་ལྷ་ལྡན་གཙུག་ལག་ཁང་འདི་བཞེངས་གནང་པའི་སྐོར་ལ་ནི་ཡང་སྐུ་ངོ་ཞྭ་སྒབ་པས་འདུག་སེ་ཅིག་ངོ་སྤྲོད་ཅིག་གནང་ཤག་འདི་ནས་ཡང་ད་ལྟ་མུ་མཐུད་བྱས་ནི་ཆུང་ཙེ་ལགས་ཀྱིས་ང་ཚོར་ཡང་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། མཐའ་འདུལ་དང་ཡང་འདུལ་རུ་གནོན་གྱི་གཙུག་ལག་ཁང་དེ་ཚོ་བཞེངས་ཚར་བའི་རྗེས་ལ་ཨ་ནི་ལྷ་སའི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དེ་བཞེངས་གནང་བ་རེད། ད་འདི་ག་རེ་ཟེར་དགོས་རེད། འོ་ཐང་གི་མཚོ་དེ་ད་མི་གའི་རྒྱལ་རབས་ཅིག་ཡོད་མེད་འགྲོ། ཆོས་རྒྱལ་གྱི་ཐུགས་བསྐྱེད་ཀྱི་ཨ་ནི་འདི་ནང་བཞིན་ཞིག་མཆོད་རྟེན་གྱི་ཨ་ནི་ལྟེ་བ་ནང་བཞིན་ཞིག་བང་རིམ་ཡོད་པ་ཨ་ནི་ས་ནས་ཡར་ཐོན་ནས་ད་འདིའི་སྒང་ལ་ཨ་ནི་གཡས་གཡོན་ནས་གདུང་མ་བཀལ་ནས། དེའི་སྒང་ལ་ཨ་ནི་ར་ལ་ས་བཀལ་ནས་ཕྱིན་ནས་ཨ་ནི་མཚོ་དེ་བསུབས་པའི་ལོ་རྒྱུས་རུ་མང་པོ་ཅིག་འདི་འདྲའི་གསུངས། དེ་ཚོ་གང་ག་ལོ་གཡས་གཡོན་ཤིང་གི་རྩ་བ་དེ་ཚོ་གང་ག་ལོ་ཁ་ཤས་ཀྱིས་ནི་ཀླུ་འདམ་ཀླུའི་འདམ་གྱི་བྱུགས་གནང་ཡོད་རེད་ཟེར། དཔེ་ཆ་ཁ་ཤས་ནང་ལ་དེ་འདྲའི་འདུག་ཁ་ཤས་ཀྱི་ནང་ལ་ནི་ཁྲུས་ཆུ་བས་བྱུགས་ཡོད་རེད་ཟེར། ཁྲུས་ཆུ་ཟེར་མཁན་དེ་ཚོ་རྩིག་པ་རབ་འདྲ་ལ་ད་ཁྲུས་ཆུ་ཏན་ཏན་ཡོད་མེད་འགྲོ། འདི་འདྲའི་བསམ་ཡས་ཀྱི་རྩིག་པ་དེ་ཚོའི་ནང་ལ་ཁྲུས་ཆུ་ཏན་ཏན་ཡོང་གི་བྱས་ཙང་། འོ་ད་འདི་འདྲའི་གི་ཅིག་གི་ཆུས་གནོད་པ་མི་བྱེད་པའི་ཁྱད་ལ། འོ་ད་འདི་འདྲ་ཞིག་ཡོད་རེད་ཟེར་ནས་གསལ་གྱི་འདུག་ད་འདིའི་སྒང་ལ་ཨ་ནི་གཙུག་ལག་ཁང་བསྐྲུན། གཙུག་ལག་ཁང་གི་ཨ་ནི་འདི་ངས་འདི་ཞུ་གི་བསྟན་ཞིག་རྒྱུན་རིང་པོ་ཅིག་འགོར་གྱི་ཡིན་པ་འདྲ། གཙུག་ལག་ཁང་གི་དཀར་ཆག་རབ་ཀྱི་ང་རས་བར་ལམ་འདི་རྐྱེན་རབ་འདི་བྱས་སོ། བར་ལམ་ལྷ་ས་ནས་གཙུག་ལག་ཁང་དཀར་ཆག་ཅིག་བསྒྲིགས་ཀྱིས། ཨ་ནི་འདིའི་སྐད་ཆ་དེ་བས་གཙུག་ལག་ཁང་འདི་ཨ་ནི་རྒྱལ་སྲས་བཞེངས་པ་རེད་ཟེར་ནས་འདི་འདྲས་ཅིག་བསྒྲིགས་ཀྱི་ཡོད་རེད། སྐད་ཆ་གོ་ནས་ད་འདི་འདྲས་ཨ་ནི་བས་ཁ་སོ་རེ་ཐ་མ་སྐོར་རམ་འདི་ཐོན་ན་བསམ་ནས་ཨ་ནི་ངས་མཇུག་མཇུག་གཙུག་ལག་ཁང་དཀར་ཆག་ཅིག་ད་ག་རེ་རེད། དཔེ་ཆ་རུམ་འདྲ་མང་པོ་བཀང་ནས་རྒྱལ་བ་ལྔ་པས་མཛད་པའི་གཙུག་ལག་ཁང་དཀར་ཆག་ཡོད་རེད། དེ་ཚོ་ད་ཨ་ནི་འདི་ནས་ཡིག་ཆ་རུམ་འདྲ་མང་པོ་ཅིག་ལ་གཞི་བཅོལ་ནས་གཙུག་ལག་ཁང་དཀར་ཆག་རབ་ཅིག་ད་དེ་ཉིད་ཤིང་ཡིག་སྐུ་ཉིད་དུ་བ་སྦྱིན་པའི་ཡོད་འདི་འདྲས་ཅིག་བསྒྲིགས་པ་ཡིན། དེའི་ཐུགས་བཞེད་གནང་ན་ད་གཙུག་ལག་ཁང་གི་བཀོད་པ་དང་ས་བཀྲ་དང་ཨ་ནི་གཙུག་ལག་ཁང་ནང་ལ་སྐུ་གསུང་ཐུགས་རྟེན་ཡོད་པ་དེ་ཚོ་གང་ག་གསལ་པོ་ཡོད། ལགས་ཆུང་ཙེ་ལགས་ཀྱིས་ང་ཚོ་ཡང་མུ་མཐུད་བྱས་ཏེ་ངོ་སྤྲོད་གནང་རོགས་གནང་། ད་ད་ལྟ་གོང་ལ་སྐུ་ངོ་ཞྭ་སྒབ་པས་ལྷ་ལྡན་གཙུག་ལག་ཁང་འདི་ཐོག་མར་བཞེངས་གནང་པ་དང་དེའི་ནི་གནས་ཚུལ་བཅས་ངོ་སྤྲོད་གནང་སོང་ལ། བྱས་ཙང་ད་ད་ག་ནང་བཞིན་གྱི་ང་རང་ཚོ་ཡང་གཙུག་ལག་ཁང་བཞེངས་གནང་པའི་ཅིག་གི་ལོ་རྒྱུས་དང་དེ་གའི་གི་ཐོག་ལ་ང་རང་ཚོ་ཅིག་གི་བོད་པའི་དམངས་ཁྲོད་ལ་སྒྲུང་གཏམ་ནང་བཞིན་ཅིག་གི་ཆགས་བསྡད་ཡོད་རེད། ད་གཙུག་ལག་ཁང་ནང་ལོགས་ལ་མཆོད་མཇལ་བཅར་བའི་ནས་ལས་ལྡེབས་རིས་སྒང་ནས་ཨོ་འདི་ནི་སྔ་མོ་གཙུག་ལག་ཁང་བཞེངས་པའི་ནི་འདི་གི་ད་ཅིག་གནས་ཚུལ་ངོ་སྤྲོད་འདི་གའི་རེད་ཟེར་བྱས་འདི་མཇལ་ཡག་ཡོད་རེད་བ། བྱས་ཙང་འདི་གའི་ནི་ག་འདྲས་བཞེངས་ཡོད་མེད་ད་འདི་གའི་ཡང་ཆུང་ཙེ་ལགས་ཁྱེད་རང་གིས་ཉམས་ཞིབ་གནང་པའི་གནས་ཚུལ་འདི་གའི་ང་ཚོ་ཡང་ངོ་སྤྲོད་ཅིག་གནང་རོགས་གནང་། ག་འདྲས་བཞེངས་ཡོད་མེད་འདི་བཤད་དུས་འདི་གནས་ཚུལ་ཁག་གཉིས་ལོགས་ཀ་བྱས་ནས་བཤད་དགོས་འདུག་ལགས། ག་རེ་ཟེར་ན་དང་པོ་དེ་ཅིག་ང་ཚོའི་དམངས་ཁྲོད་དང་ཨ་ནི་ཆོས་འབྱུང་དང་དེ་ཚོའི་ནང་ལ་ཅིག་གཏམ་རྒྱུད་བཟོ་འདྲ་བྱས་ནས་གསུངས་གནང་ཡག་ཡོད་རེད་བ། ལགས། དེ་གཅིག་བྱས། ཨ་ནི་གཉིས་པ་དེ་ང་ཚོ་ཅིག་སྤྱིར་བཏང་གི་ང་རང་ཚོ་ཐུན་མོང་གི་ད་བསམ་བློ་བཏང་སྟངས་རོ་བྱས་ནས་དེ་འདྲའི་ཅིག་མིན་འགྲོ། ང་ཚོ་ཅིག་ཞིབ་འཇུག་རུ་བྱས་སྐབས་དེ་དུས་སྤྱི་ཚོགས་གནས་སྟངས་དེ་འདྲའི་ཞིག་ཡོད་རེད། ཨ་ནི་ད་གནས་སྟངས་དེ་འདྲའི་ཅིག་གི་ལ་ལྟ་ནས་བཞེངས་མེད་འགྲོ་ཅིག་ད་ལྷ་སྒྲུང་གི་བཟོ་འདྲ་ཞིག་མ་ཡིན་པ་ཅིག་ནས་བཤད་ཡོད་རེད་བ། རེད་རེད་རེད་ལགས། དེ་ནི་ག་རེ་ཟེར་ན་ངས་འདི་ལྷ་སྒྲུང་གི་བཟོ་འདྲ་དེ་གལ་ཆེན་པོ་མ་རེད་ཟེར་གི་མེད། ཡང་མི་ཐོག་མང་པོ་ཅིག་གཅིག་ རེད་རེད། ང་རང་ཚོ་མི་ཐོག་ནས་མི་ཐོག་བརྒྱུད་བྱས་བྱས་ཅིག་ཡང་དམངས་ཁྲོད་ལ་དེ་འདྲའི་གི་གནས་ཚུལ་ཅིག་ལྷ་ལྡན་གཙུག་ལག་ཁང་གི་སྐོར་ལ་ཤེས་རྟོགས་ཡོང་ཡག་ཐོག་ལ་ཡང་འདྲས་སེ་ཅིག་གི་དམངས་ཁྲོད་ཀྱི་བརྒྱུད་བྱས་ཡོང་པ་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས། ད་དེ་ཡིན་པ་འདྲ་འདུག་ལྟ་བ་ཡིན་ན་ད་དང་པོ་དེ་དམངས་ཁྲོད་ཀྱི་དེ་བཤད་སྟངས་རུ་བཤད་པ་ཡིན་ན་དེ་སྲོང་བཙན་གྱི་བཙུན་མོ་ལྔ་བཞེས་པ་རེད་བ། ད་ལགས། དང་པོ་དེ་བལ་བཟའ་ཁྲི་བཙུན། བལ་བཟའ་ཁྲི་བཙུན་ཟེར་གི་ཁྲི་བཙུན་ཟེར་གི་ཚིག་དེ་ཡང་དེ་གནད་འགག་ཡིན་པ་འདྲ། ག་རེ་ཟེར་ན་ང་ཚོ་སྤྱིར་བཏང་རྒྱ་བཟའ་དང་བལ་བཟའ་ཟེར་ལབ་པའི་སྐབས་ལ་དེང་སང་ཅིག་ཆབ་སྲིད་དང་དེ་འདྲས་ཀྱི་དགོས་མཁོའི་ཆ་ནས་ཨ་ནི་རྒྱ་བཟའ་དེ་ཞེ་པོ་ཅིག་འབུར་དུ་བཏོན་ཡོང་དུས་ཨ་ནི་ཕལ་ཆེར་བཙུན་མོ་ཚང་མའི་ནང་ནས་རྒྱ་བཟའ་གལ་ཆེ་ཤོས་མིན་འགྲོ་བསམ་བསམ་རེ་ཅིག་ཡོད་རེད་བ། འོ་ད་དེ་དངོས་གནས་ལེགས་འདུག་ད་བོད་ནང་ལོགས་ལ་ཡིན་པ་ཡིན་ན་དམིགས་བསལ་ད་ཅིག་ག་རེ་ཡིན་ནའི་ལོ་རྒྱུས་གནས་ཚུལ་བཤད་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་རྒྱ་བཟའ་ཀོང་ཇོ་བོད་ལ་ཕེབས་བྱས་བྱས་ཨ་ནི་བོད་ཀྱི་དཔལ་ཡོན་དར་བ་ནང་བཞིན་ཅིག་འདི་ག་ད་ཅིག་ད་ཡང་ལོ་རྒྱུས་ལ་ཅིག་གི་རྫུན་བཟོ་བྱས་པའི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་འདི་ད་ལྟ་ཁྱེད་རང་གོང་ལ་གསུངས་ནང་བཞིན་རེད། ཅིག་གི་དངོས་གནས་ཆབ་སྲིད་ཀྱི་དགོས་མཁོ་དམིགས་པའི་འདི་གི་ད་དྲིལ་བསྒྲགས་ཡིན་ནའི་རེད། འདི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ལགས་རེད་ལགས། ད་འདི་བར་སྐབས་ཅིག་ནས་ བལ་པོ་རྒྱལ་ཁབ་ཁོ་རང་ཡིན་མིན་ཅིག་ཕྱིས་སུ་བོད་ཀྱི་ཁོངས་གཏོགས་ལ་ད་བཙན་པོའི་སྐབས་ལ་ནི་བོད་འོག་ལ་དེ་ལ་ཚུད། ཨ་ནི་ཕྱིས་དེའི་རྗེས་ལ་བལ་པོ་ཞེ་པོ་ཞེ་པོ་ཅིག་སྟོབས་ཆེན་པོ་དེ་འདྲ་ཆགས་མྱོང་མེད་ཙང་བལ་བཟའ་དེ་ཡང་ཅིག་རྒྱ་བཟའ་ལས་མར་ཅིག་དམའ་བ་བཟོ་འདྲ་ཅིག་མཐོང་ཚུལ་འདུག་ཨ། ཆོས་རྒྱལ་རང་སྐབས་ལ་སྲོང་བཙན་སྒམ་པོའི་སྐབས་ལ་བལ་བཟའ་ལ་བལ་བཟའ་ཁྲི་བཙུན་ཟེར་གྱི་རེད། ཁྲི་བཙུན་ཟེར་དུས་ད་ཁྲིའི་སྒང་ལ་དེ་བཙུན་མོའི་གི་ཁྲིའི་ནང་ལ་བཞུགས་མཁན་གཙོ་བོ་དེ་བལ་བཟའ་རེད་པ། བལ་བཟའ་ཁྲི་བཙུན་ཟེར་གྱི་རེད། རེད་རེད། ལའོ། ཁྲི་བཙུན་དང་ཁྲི་ལྕམ་ཟེར་ང་ཚོ་བོད་པའི་གི་ཚིག་ནང་ལ་ཁྲི་བཙུན་དང་ཁྲི་ལྕམ་ཟེར་གི་ཐ་སྙད་དེ་དེ་ཆ་དབྱིན་ཇི་དང་དེ་ཚོའི་ནང་ལ་ཁུ་ཨིན་ལབ་ཡག་ད་དེ་དངོས་གནས་རྒྱལ་མོ་ཅིག་ཡོད་རེད་པ། རྒྱལ་མོ་ཟེར་བ་རེད་དེ། རྒྱལ་པོའི་བཙུན་མོ་ད་གཙོ་བོ་ཅིག་ཡོད་རེད་པ། འོ་འདི་རྒྱལ་པོའི་བཞུགས་ཁྲི་དང་མཉམ་དུ་བཞུགས་མཁན་དེ་ད་འདི་རེད་པ། དེ་ཡིན་དུས་བལ་བཟའ་དེ་བཙུན་མོ་ཆེ་བཟོ་འདྲ་རེད་པ། ཨ་ནི་ཕྱིས་སུ་རྒྱ་ནག་གཞུང་གིས་ཅིག་བོད་རྒྱ་ནག་གི་ཁོངས་ཡིན་པའི་སྐོར་བཤད་པའི་སྐབས་ལ་བར་སྐབས་ཅིག་ལ་ཨ་ནི་སྲོང་བཙན་གྱིས་རྒྱ་བཟའ་བཙུན་མོར་ལེན་པ་རེད། དེ་ནས་བྱས་ནས་བོད་དེ་རྒྱ་ནག་ཁོངས་ཆགས་པ་རེད་ཟེར་དེ་ནི་སྔོན་མ་བཤད་པ་རེད་པ། དེ་འདྲའི་འགྲོ་བ་ཟེར་ན་བལ་བཟའ་ཁྲི་བཙུན་ཟེར་གྱི་བཟོ་འདྲ་ཡིན་ན་ད་ང་ཚོ་ནི་ང་ཚོ་བལ་པོའི་ཁོངས་ཆགས་པ་རེད། ཁྲི་བཙུན་ཞེས་ཟེར་བ་དེ་བལ་པོའི་དེ་བུ་མོ་དེ་ཁྲི་བཙུན་རེད་ཤག་ལབ་པ་ཡིན་ན་ཁྱད་མཚར་པོ་ཆགས་ཀྱི་ཡོད་རེད་པ་ད་རྒྱ་ནག་ལ། རེད་རེད་རེད། ད་དེ་ཡོད་དེ་ངས་དེ་ཁྲི་བཙུན་ཟེར་ད་ག་ས་ཞོར་འཕྲོས་བཟོ་འདྲ་བྱས། ལོ། ད་ག་ཁྲི་བཙུན་ཁྲི་ལྕམ་ཟེར་ཏེ། ལོ། སྲོང་བཙན་གྱིས་བལ་བཟའ་བལ་ཡུལ་ནས་བལ་བཟའ་ཁྲི་བཙུན་བྱས། ཨ་ནི་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་བྱས། དེ་ནས་མི་ཉག་ནས་ད་མ། མི་ཉག་སྲས་མོ་ཟེར། མི་ཉག་ལོ། མི་ཉག་རུ་ཡོང་ས་ཟེར་ནས། དེ་དུས་མི་ཉག་ཕྱོགས་དེ་སྲོང་བཙན་གྱི་འོག་ལ་ཡར་ཁ་ཐུག་རང་སླེབས་མེད་པའི་བཟོ་འདྲ་ཞིག་འདུག་ཨ། ད་དེ་ཕྱིས་སུ་བསྡུས་པ་འདྲ། དེ་དུས་མི་ཉག་བྱས། ད་ད་ག་ནང་བཞིན་ཡར་སྟོད་ལ་ཡར་ད་ལྟ་གངས་རིན་པོ་ཆེ་ཕྱོགས་དེ་ལ་ཞང་ཞུང་། ཞང་ཞུང་། འོ་ལགས། དེ་ཞང་ཞུང་ཟ་ལེ་ཐེ་མི་ཟེར་གྱི་ཡོད་རེད་པ། ཁོང་ཁབ་ཏུ་བཞེས། ད་ད་ག་ནང་བཞིན་ཡང་ཅིག་སྟོད་ལུང་ནས་ད་ལྟ་སྟོད་ལུང་མོང་བཟའ་ཁྲི་ལྕམ། སྟོད་ལུང་མོང་བཟའ་ཁྲི་ལྕམ་ཟེར་དེ། རྩ་བའི་སྲོང་བཙན་རང་གི་ཁོངས་གཏོགས་ཡིན་པའི་ནས་ག་རེ་ཟེར་བ་རེད། དེ་བློན་པོ་ཆེན་པོ་ཞེ་པོ་ཅིག་གི་བུ་མོ་རེད་པ། དེ་དེ་ཡིན་དུས་འོ་འདི་གའི་བཙུན་མོ་ལྔ་ཁབ་ཏུ་བཞེས་ནས་བཙུན་མོ་རེ་རེས་དམངས་ཁྲོད་ནང་བཤད་སྟངས་བྱས་པ་ཡིན་ན་ལྷ་ཁང་རེ་རེ་བརྒྱབ་པའི་བཟོ་འདྲ་ཞིག་འདུག་ཨ། ནོ་འདི་དཔེར་ན་རྒྱ་བཟའ་ཀོང་ཇོས་ད་ལྟ་ང་རང་ཚོ་ར་མོ་ཆེ། ར་མོ་ཆེ་གཙུག་ལག་ཁང་། ལོ། རྒྱལ་ཐབས་ར་མོ་ཆེ་གཙུག་ལག་ཁང་ཟེར་གྱི་རེད་པ། ལོ། ཨ་ནི་དེ་ར་མོ་ཆེའི་སྒོ་དེ་ཡང་མར་ཤར་ཕྱོགས། རྒྱ་ནག་ངོས་ལ། ཁ་གཏད་ཡོད་རེད་པ། དེ་ནས་མི་ཉག་རུ་ཡོང་སའི་གི་ད་ལྟ་བྲག་ལྷ་མགོན་པོའི་ལྷ་ཁང་དེ་བཞེངས་པ་འདྲ། དེ་ནས་ང་ཚོ་བྲག་ལྷ་ཀླུ་སྦུག་ཟེར་དེ། ཕྱིས་སུ་ང་ཚོའི་བྲག་ལྷ་ཀླུ་སྦུག་ཟེར་དེ་ཡིན་པ་འདྲ། དེ་ནས་དེ་ཞང་ཞུང་ཟ་ལེ་ཐེ་མི་གི་ཐིམ་ཕུ་ལྐོག་གི་ལྷ་ཁང་ཟེར་བཞེངས་བཞག་དེ་ནས་མོང་བཟའ་ཁྲི་ལྕམ་གྱི་ད་ལྟ་བྲག་ཡེར་པའི་གི་ལྷ་ཁང་དུ་བཞེངས་འདུག་བ། ད་དེ་ནང་ནས་ད་ཁྲི་ལྕམ་རང་ད་ལྟ་ང་ཚོ་བལ་བཟའ་ཡིན་དུས་ཨ་ནི་བལ་བཟས་ད་ལྟའི་ལྷ་ལྡན་གཙུག་ལག་ཁང་དེ། ལྷ་ལྡན་གཙུག་ལག་ཁང་དེ་ཇོ་ཁང་དེ་བཞེངས་པ་རེད་ཟེར་གྱི་འདུག་ད་དེ་དམངས་ཁྲོད་ཀྱི་ཟེར་ནས་མི་འདུག་ཆོས་འབྱུང་ལོ་རྒྱུས་མང་པོའི་ནང་ལ་ཡང་དུ་གསལ་ཡོད་རེད། ད་ད་ག་ནང་བཞིན་བཞེངས་སྟངས་རོབ་ཅིག་ལ་ཆ་བཞག་པ་ཡིན་ན་རྩ་བའི་ལོ་རྒྱུས་ནང་ལ་ལོ་རྒྱུས་འདྲ་མི་འདྲ་ཡོད་དུས་རྒྱལ་ལོས་དང་བཤད་སྟངས་ཏོག་ཙམ་མ་འདྲ་མང་པོ་འདུག་ཨ། རེད་རེད་རེད། ད་ག་ན་འདུག་ཟེར་ལབ་དུས་བལ་བཟའ་སྔོན་དུ་སླེབས་པ་རེད་བཙུན་མོ་ལ། ཨ་ནི་རྒྱ་བཟའ་མི་ནས་ཡང་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུས་ནས་མར་ཕེབས་པའི་ཁ་ཐུག་ད་ལྟའི་འདི་ར་མོ་ཆེ་གཙུག་ལག་ཁང་ཡོད་སའི་ཕྱོགས་དུ་འདམ་བག་འདྲ་བོ་ཅིག་ཡིན་པ་འདྲ། འདམ་བག་དེ་འདྲ་མང་པོ་ཡོད་དུས་རྒྱ་བཟའི་གི་དེ་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུ་སའི་ཤིང་རྟ་འཁོར་ལོ་དེ་འདམ་བག་དེ་འདྲ་ཞིག་ནང་ལ་འཁར་བ་འདྲ། འགྲོ་མ་ཐུབ་པ་བྱས། ཨ་ནི་འགྲོ་མ་ཐུབ་དུས་དེའི་གཡས་གཡོན་ཚང་མར་ལམ་སང་དེ་ཅིག་ག་ཟེར་རེད། རླུང་དང་ཆར་པ་དང་དེ་འདྲས་ཀྱི་གནོད་པ་མ་ཡོང་ཡ་ཆེད་དུ་གཡས་གཡོན་ལ་དར་གྱིས་བསྐོར་ནས་འཕྲལ་སེལ་གྱི་ལྷ་ཁང་བཟོ་འདྲ་ཞིག་བཟོས་གནང་བ་འདྲ། དེ་བཟོས་དུས་ཨ་ནི་བལ་བཟའི་ལ་ཡ་འོ་རྒྱ་བཟས་ལམ་སང་ཅིག་གི་ལྷ་ཁང་རྒྱག་གི་དགོངས་ནས་ཨ་ནི་སོ་སོའི་ལྷ་ཁང་ཞིག་བརྩིགས་དགོས་དྲན་པ་རེད་ཟེར་གྱི་འདུག་ཨ་ནི་དེ་དྲན་དུས་ལྷ་ཁང་རྒྱག་སའི་ས་ཆ་དེ་ཧ་མ་གོ་དུས་ཨ་ནི་ཁོང་གི་ཞབས་འབྲིང་གིས་རྒྱ་བཟའི་རྩེ་ལ་བཏང་ནས་ད་ལྷ་ཁང་ཞིག་རྒྱག་གི་ཡིན། ཨ་ནི་ལྷ་ཁང་རྒྱག་ས་ས་ཆ་བ་ཡག་ས་རེད་ཟེར་ནས་རྒྱ་བཟའ་ལ་རྩིས་སྐོར་རོགས་བྱེད་ཞུས་པ་རེད་ཟེར། དེ་ཡིན་དུས་ཨ་ནི་རྒྱ་བཟས་དེ་སྤོར་ཐང་གི་རྩིས་སྐོར་ནས་གཙུག་ལག་ཁང་བཞེངས་ས་ཡག་ཤོས་དེ་ཨ་ནི་དེ་དུས་ད་ལྟའི་ཇོ་ཁང་ལྷ་ལྡན་གཙུག་ལག་ཁང་ཆགས་ས་དེ་མཚོ། འོ་ཐང་གི་མཚོ་ཟེར་མཁན་མཚོ་ཅིག་རེད་འདུག་ཨ། ལའོ་ཞུས་ཙང་གི། འོ་ད་འོ་དེ་མཚོ་དེ་ཕར་བསུབས་ནས་མཚོ་དེ་སྒང་ལ་བརྒྱབ་ན་ཡག་ཤོས་རེད་ཤག་ཟེར་ནས་ཁོང་གིས་དེ་རྩིས་གནང་ནས་དེ་འདྲས་དེ་བྱས་པ་འདྲ། དེ་ཡིན་དུས་ཨ་ནི་ད་རྩིས་དེ་ཁྱད་མཚར་ཞེ་པོ་ཅིག་རེད་བ། མཚོ་བསུབས་ནས་མཚོའི་སྒང་ལ་ཡ་གཙུག་ལག་ཁང་བརྒྱབ་ན་ཡག་པོ་རེད། ཡག་པོ་ཡོང་ས་རེད། ལབ་དུས་ཨ་ནི་བལ་བཟའི་སེམས་ནང་ཕལ་ཆེར་རྒྱ་བཟས་ང་ལ་ཡ་ཅིག་ངན་འདྲ་བོ་བྱས་ནས་སྡུག་པ་ཅིག་ལབ་མེད་འགྲོ། ཏག་ཏག་བསྡད་ཨ་ཡོད་དྲན་ནས་སྲོང་བཙན་སྒམ་པོ་ལ་ཞུས་པ་རེད་ཟེར་གྱི་འདུག་ལའོ། སྲོང་བཙན་སྒམ་པོ་ལ་ཞུས་དུས་སྲོང་བཙན་སྒམ་པོས་དེ་ཐུགས་དམ་ལ་བཞུགས་ནས་ད་སྲོང་བཙན་སྒམ་པོའི་ཡི་དམ་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་ཡ་གསོལ་བ་སྨོན་ལམ་བཏབ་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ལྷ་ཁང་བཞེངས་ས་དེ་གཙུག་ལག་ག་ས་དེ་འོ་ཐང་གི་མཚོ་རང་སྒང་ལ་བྱས་ན་ཡག་པོ་འདུག་ཟེར་ནས་ལུང་བསྟན་གཅིག་པ་ཕེབས་པ་རེད། དེ་ཡིན་ཙང་འདི་ཨ་ནི་རྒྱལ་སྲས་དེ་ཐབས་ཤེས་གནང་ནས་དེ་མཚོ་དེ་བསུབ་ཡག་ཐབས་ཤེས་གནང་། ཐབས་ཤེས་གནང་ནས་ལྷ་ཁང་རྒྱག་ཡག་འགོ་བཙུགས་དུས་ཨ་ནི་ད་ཉི་མའི་གུང་ལ་ཡ་ག་སོ་རེད། ཉི་མའི་གུང་ལ་མི་སྐད་རྒྱབ། མི་ཡོང་མི་རྩིས་པ་དེ་འོ་དགོང་དག་ལྷ་འདྲེ་མར་གཤེགས་ནས། ད་ཞུ་ཅིག་དཀའ་ལས་འཕྲད་རེད་ལབ་ད། སྤྱིར་བཏང་འདི་བཤད་སྟངས་འདི་བསམ་ཡས་ད་དེ་འདྲའི་སྐབས་ལ་ རེད་རེད། བསམ་ཡས་གཙུག་ལག་ཁང་ཡང་བཞེངས་གནང་པའི་སྐབས་ལ་ད་ག་ནང་བཞིན་གྱི་གཅིག་པ་གཅིག་ཡོད་རེད་བ། བསམ་ཚུལ་ཅིག་འོ་དེ་འདྲ་ལའོ། བྱས་པ་རེད་ཟེར་གྱི་འདུག་དེ་ཡིན་དུས་གང་ལྟར་དེ་འདྲ་བྱས་ནས་ཨ་ནི་ཕ་བོང་ཁ་ལ་ཡ་རྒྱལ་པོ་ཡབ་ཡུམ་ད་སྲོང་བཙན་སྒམ་པོ་དང་རྒྱ་བཟའ་བལ་བཟའ་ཚང་མ་མཉམ་དུ་ཨ་ནི་སྒོམ་སྒྲུབ་འདྲ་བོ་ཞིག་གནང་ནས་ཨ་ནི་ཐུགས་དམ་ཐུགས་དམ་གནང་དུས་ཨ་ནི་ལུང་བསྟན་ལ་ཡ་དེ་འདྲ་འཕགས་པ་སྤྱན་རས་གཟིགས་ཀྱིས་ད་སྔོན་ལ་གཙུག་ལག་ཁང་འདི་ག་སོ་རེད། མ་བཞེངས་གོང་ལ་བོད་ཁྱོན་ཡོངས་ཁ་ར་དེ་བཟོ་ལྟ་འདྲ་བོ་དེ་སྲིན་མོ་མར་གན་རྐྱལ་ལ་ཡ་ཉལ་བསྡད་པའི་བཟོ་ལྟ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་འདི་ཚོའི་གི་ད་སྲིན་མོའི་རྐང་པ་དང་ལག་པ་དང་མགོ་དང་དེ་ཚོ་ཁྱེར་ས་དེ་ཚོ་ལ་ཡ། གཙུག་ལག་ཁང་རེ་རེ་བཞེངས་གནང་རེད། ལྷ་ཁང་རེ་རེ་བཞེངས་ནས་དེ་ཚོ་ཅིག་ག་སོ་རེད། ས་གནད་འགག་ཆགས་པ་དེ་ཚོ་མར་མནན་དགོས་ཀྱི་རེད། དེ་མནན་ན་འཚུབ་ཆ་དེ་ཚོ་ཞི་ནས་ཨ་ནི་རྒྱལ་པོའི་ཅིག་དགོངས་པ་ནང་བཞིན་འགྲུབ་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་ལུང་བསྟན་འདྲ་ཞིག་གནང་གི་འདུག་ཨ། ལོང་། དེ་ཡིན་དུས་ད་ལྟ་འདི་ཨ་ནི་མཐའ་འདུལ་དང་ཡང་འདུལ་གྱི་གཙུག་ལག་ཁང་བཞེངས་ཀྱི་འདུག་ཨ། ད་དེ་ཚོ་མཐའ་འདུལ་ཡང་འདུལ་གཙུག་ལག་ཁང་དེ་ཚོ་དེ་ཚོ་ཡིན་པ་འདྲ། མལ་གྲོ་གི་དཀར་མཛེས་མི་འགྱུར་ལྷ་ཁང་ཟེར་བ་དང་། གསེར་ཤང་ཀིརྟིའི་ལྷ་ཁང་ཟེར་བ་དང་། དེ་ནས་གཡོ་རུ་ལ་ཡ་ད་ལྟ་ཁྲ་འབྲུག་གི་བཀྲ་ཤིས་བྱམས་སྙོང་གི་ལྷ་ཁང་ཟེར་བ། གཙང་ལ་ཡ་དེ་དགེ་རྒྱས་ཀྱི་ལྷ་ཁང་ཟེར་བ། ངམ་རིང་ལ་ཡ་གྲོང་པ་རྒྱང་གི་ལྷ་ཁང་ཟེར་བ། ད་དེ་འདྲས་མང་པོ་ཞིག་ལྷ་ཁང་མང་པོ་ཞེ་པོ་ཞིག་འདུག་འདི་རྗེས་སུ་ཐང་ག་དེ་འདྲ་ཡང་འདུག་ལགས་སོ། ཐང་ག་དེ་ཚོའི་ནང་ལ་ཡ་སྲིན་མོ་མར་གན་རྐྱལ་ལ་ཉལ་བསྡད་པ་བཟོ་འདྲ་བྱས། འདི་གི་ཅིག་མགོ་དང་རྐང་པ་དང་ལག་པ་དང་ད་འདི་ཚོ་སྙིང་དང་དེ་ཚོ་ཚང་མ་མང་པོ་ཅིག་སྒང་ལ་ཡ་ལྷ་ཁང་འདྲ་བོ་ཅིག་དཔུང་པ་དང་དེ་ཚོ་ཚང་མའི་སྒང་ལ་ལྷ་ཁང་ལྷ་ཁང་རེ་རེ་བཞེངས་ཤག་ད་འདི་རེ་རེ་བྱས་ནས་འདི་མིང་ཡང་དྲན་གྱི་མི་འདུག་འདི་དྲན་པ་ཡིན་ནའི་ལས་འདི་གསན་མཁན་ཚོ་མགོ་རྙོག་རོགས་རོགས་བྱེད་མ་གཏོགས། རེད་རེད། ཞེ་དྲག་ཡོད་ས་མ་རེད། གང་ལྟར་འདི་མཐའ་འདུལ་ཡང་འདུལ་རུ་ལག་འདི་གས་ཀྱི་ལྷ་ཁང་འདི་གས་བཞེངས་ཚར་རེད་བ། དེ་ནས་བཞེངས་ཚར་ནས་ད་འདི་ལ་ཡ་ངས་འདི་མགོ་མ་ཚོས་ཡ་ལ་གཅིག་འདི་འདུག་ཨང་། གང་དེ་ནས་མཚོ་དེ་བསུབ་ཡག་འགོ་བཙུགས་ཀྱི་འདུག་ཨང་། ལྷ་སའི་འོག་ཐང་གི་མཚོ་དེ་བསུབ་ཡག་འགོ་བཙུགས་དུས་དེ་རྩིས་རེ་གཅིག་གི་རྩིས་རེ་གཅིག་གི་དོན་དག་མིན་འགྲོ། མཚོ་བསུབ་པའི་སྒང་ལ་ས་དང་པོ་དེ་ར་ཅིག་ལ་ཡ། རེད། ར་ས་འཕྲུལ་སྣང་གཙུག་ལག་ཁང་ཞེས་ཅིག་ཞུ་བ་ར། ད་ལྟ་ཡང་གཙུག་ལག་ཁང་གི་མཚན་ཞིག་ན་ཅིག་ལ་ལོ། ལོ། ར་ལ་ཡ་ཡིན་གཅིག་མིན་གཅིག་དེ་གི་ས་ཞིག་བཀལ་ནས་ཨ་ནི་དེ་ས་དེ་མཚོའི་སྒང་ལ་མཚོའི་ནང་ལ་མར་བླུག་དགོས་ཀྱི་འདུག་ཨ། དེ་ཡིན་དུས་ཕྱིས་སུ་ད་ལྟ་གཙུག་ལག་ཁང་གི་ལྷོ་ཕྱོགས་དེ་བ་ཞིག་མ་རེད་པས། དེ་འདྲ་ཅིག་ནང་ལ། རེད། གཙུག་ལག་ཁང་ནང་ལོགས་ལ་ལྷ་ཁང་ཅིག་ནང་ལོགས་ལ་ཨ་ནི་ཡང་ཕ་གི་མཇལ་ཡག་ཡོད་ར། འདི་རང་བྱོན་རེད་ཟེར་བྱས། ལོ། ལོ། ཅིག་ཇོ་ར་མོ་རྒྱལ་པོ་ནས་ཟེར་གི་ཡོད། ཇོ་ར་མོ་རྒྱལ་པོ་ནས་ཟེར། ལོ། ཅིག་རྩིག་པའི་ཟུར་ཅིག་ལ་ཡ། རྩིག་པའི་ཟུར་ཅིག་རེད་རེད་རེད། ར་མ་ཅིག་གི་བཟོ་ལྟ་རུ་ཅིག་ཚུར་འབུར་དུ་ཐོན་རྒྱུ་ཅིག་བ། ལོ། ད་ལྟ་ཡིན་ནའི་མཇལ་ཡག་ཡོད་ར། མཆོད་མཇལ་ཕེབས་ཡིན་ན། ད་ལྟ་ཡིན་ནའི་མཇལ། འོ་ད་གང་ལྟར་འདི་ར་ཅིག་ལ་ས་བཀལ་ནས་ཨ་ནི་མཚོ་དེ་བསུབ་ཡག་འགོ་བཙུགས་པ་རེད་ཟེར་གྱི་འདུག་ད་འདི་ག་རེ་བྱས་ནས་ར་ལ་ས་བཀལ་དགོས་ཀྱི་མིན་རྒྱུ་མཚན་འདི་ཧ་གོ་གི་མི་འདུག་གཅིག་བྱས་ན་རྒྱ་སའི་རྩིས་ནང་ལ་ད་ཅིག་རྟེན་འབྲེལ་གྱི་བཟོ་འདྲ་བྱས་ནས་རེད་བ། དེ་མཚོ་དེ་ཏག་ཏག་ཕར་ རེད་རེད། ཡང་རྟེན་འབྲེལ་རེད། རྩིས་ཀྱི་ནང་ལོགས་ལ་ད་དེ་འདྲ་ཅིག་བབས་པའི་དབང་གིས་ནི་ཡང་ར་ལ་ས་འདི་ན་ཡ་ད་འདི་ཅིག་ཡིན་སྲིད་ཀྱི་རེད་བ། འོ་དེ་ཡིན་སྲིད་ཀྱི་རེད། གཞན་ད་འདི་ར་ལ་ས་བཀལ་དགོས་རྒྱུ་མཚན་ཧ་གོ་མི་འདུག་ཡིན་ནའི་ཕྱིས་སུ་ད་ལྟ་འདི་གཙུག་ལག་ཁང་གི་སྐོར་ལ་འགྲེལ་བཤད་རྒྱག་རྒྱུ་དེ་རྒྱ་ནག་གཞུང་གི་1959རྗེས་ལ་ད་དེ་འདྲའི་ནང་ལ་ཡ་འགྲེལ་བཤད་ག་འདྲ་རྒྱབ་ཡོད་ན། ད་དེ་དུས་བོད་སྐྱོ་བོ་ཞེ་དྲག་རེད། ད་རྟ་དང་ཁལ་བཀལ་ནས་སྐྱེལ་འདྲེན་བྱེད་ཐུབ་ཡག་གི་མཐུན་རྐྱེན་ཞེ་དྲག་མེད་དུས་ཨ་ནི་ར་ལ་ཡང་ས་བཀལ་ནས་གཙུག་ལག་ཁང་བཞེངས་པ་རེད། དེ་འདྲ་བྲིས་འདུག་བ། དེ་དུས་དེ་བོད་ལ་རྟ་མེད་པ་དེ་འདྲ་དེ་མ་རེད། བོད་ཀྱི་ཅིག་ སྐབས་དེ་དུས་ཀྱི་ད་བོད་ཀྱི་གནས་སྟངས་དེ་ནི་རེད་རེད་རེད། ད་དཔེ་ཞེ་དྲག་ཅིག་གི་ད་ཡ་ཅིག་གི་དར་རྒྱས་ཕྱིན་པའི་སྐབས་ཀྱི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། སྐབས་དེ་དུས། དེ་རེད་རེད། རྒྱ་ནག་ཞེ་དྲག་གང་བོད་པའི་སྟོབས་ཤུགས་ལ་ཞེད་ནས་ཨ་ནི་འདི་རྒྱ་ས་ཡར་སྤྲད་རྒྱ་ས་ཡར་ལོ། འོ་དེ་འདྲའི་འགྲེལ་བཤད་རྒྱབ་རྒྱུ་འདུག་ད་ཁ་ད། རེད་རེད། ད་ལོ་རྒྱུས་ཀྱི་ཐོག་ལ་ཅིག་རྫུན་བཟོ་བྱེད་ཡ་ད་དེའི་གནས་སྟངས་དེ་ཡིན་པས་ན། དམིགས་བསལ་ང་རང་ཚོ་ཅིག་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་རྫུན་བཟོ་བྱེད་ཡག་གི་གནས་སྟངས་དེ་ཞེ་དྲག་ཅིག་གི་མངོན་གསལ་དོད་པོ་ཅིག་གི་དཔེ་དེ་ཧ་གོ་གི་གོ་གི་ལ་ད་ག་རྫུན་མ་བཤད་ཡག་དེ་ཡིན་པས་ན། ད་ལྟ་ཡིན་ནའི་ད་མང་པོ་ཅིག་ནང་ལོགས་ལ་ཐ་ན་ཅིག་གི་བོད་ནང་ལོགས་ལ་མཆོད་མཇལ་ལ་ཅིག་ཕེབས་པ་ཡིན་པས་ན། གནས་བཤད་བྱེད་མཁན་དང་འདི་མང་པོ་ཅིག་གི་ཐོག་ནས་ད་ད་ལྟ་རྒྱ་ནག་ནས་ཡུལ་སྐོར་ཡོང་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་གའི་གི་ཁྲོད་ལ་ཡུལ་སྐོར་གྱི་ལག་དེབ་བྱས་བྱས་བྱས་འདི་འདྲས་ཅིག་འགྲེལ་བཤད་རྒྱག་དགོས་ད་ཟེར་གཏན་འབེབས་བྱས་པའི་འདི་གི་ད་གནས་བཤད་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ས་འདི་གའི་མང་པོ་ཅིག་དེ་ཡིན་པས་ན་ད་མངོན་གསལ་དོད་པོས་ལོ་རྒྱུས་ལ་རྫུན་བཟོ་བྱས་པ་ཅིག་རེད་ལ། དེ་ཡིན་ནའི་ད་དངོས་གནས་ཆབ་སྲིད་ཀྱི་དམིགས་ཡུལ་རང་ཅིག་གི་ཐོག་ནས་ནི་འདི་ཅིག་བྱེད་ཀྱི་ཡོད་རེད་བ་ད། ལགས་ལགས། ད་ལྟ་འདི་གནས་བཤད་རྒྱག་མཁན་དེ་ད་ སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་བོད་ཀྱི་དགོན་སྡེ་ཁག་དེ་ཚོ་ནང་ལ་ཕྱི་རྒྱལ་ཕེབས་ནས་ཕར་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་གཙོ་བོ་དེ་ད་གཙུག་ལག་ཁང་གིས་མཚོན་པའི་གི་བོད་ཀྱི་གནའ་ཤུལ་དགོན་སྡེ་ཁག་དེ་ཚོ་ནང་འགྲོ་གི་ཡོད་རེད་བ་ལ། ལགས། དེ་འགྲོ་དུས་དེ་ཚོའི་ནང་ལ་ཡ་དེ་གཞུང་གི་གཏན་འབེབས་གཞིར་བཟུང་དེ་མར་འགྲེལ་བཤད་རྒྱག་སྐབས་ལ། སྔོན་མ་བོད་ཅིག་རང་བཙན་ཡིན་བསྡད་པ་དང་ནི་བོད་པས་ཅིག་ཡང་ཅིག་རྒྱ་ནག་ལ་མར་དམག་རྒྱབ་པའི་བཟོ་འདྲ་པོ་དང་བོད་རང་གི་ཐུན་མོང་མ་ཡིན་པའི་གི་ཅིག་གཞུང་གི་འགྲོ་སྟངས་དང་འདི་ཚོའི་རིགས་ལ་སླེབས་པའི་སྐབས་ལ་ཡ་དེ་རྦད་དེ་ཨ་ནི་རྦད་དེ་གཡུག་བཞག་ཨ་ནི་འདི་ཅིག་ཆུང་ཆུང་འདྲ་པོ་ཞིག་ནས་བཟོས་ནས་རེད་པ། ཨ་ནི་འབུར་དུ་ཐོན་དགོས་ཡ་དེ་ཡིན་གཅིག་མིན་གཅིག་དཔེར་ན་ཅིག་ད་ལྟ་སྲོང་བཙན་སྒམ་པོའི་སྐབས་ལ་ཡིན་ན་ཨ་ནི་རྒྱ་བཟའ་དང་ཨ་ནི་དེ་རྒྱ་བཟའ་བཙུན་མོར་ལེན་པ་རེད་ཟེར་ཡ་དེ་འབུར་དུ་སྟོན་དགོས་ཡ་རེད་པ། ཨ་ནི་དེ་གཙུག་ལག་ཁང་ནང་བ་དུ་བ་དེ་ཅིག་ལྡེབས་རིས་དང་ཅིག་དེ་འདྲའི་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ན་ཅིག་རྒྱ་བྲིས་ཀྱི་བྲིས་སྟངས་འདྲ་པོ་ཏོག་ཙམ་ཞུས་པ་ཡིན་ན་ཡང་འདི་ཡང་ཅིག་དམིགས་བསལ་རྩལ་བཏོན་ནས་བཤད་དགོས་ཡ་བཟོ་འདྲ་དེ་འདྲ་བྱེད་ཀྱི་འདུག་བ། རེད་ཤག་ད་ད་ལྟ་ཅིག་གི་དགོན་པ་ཁག་ནང་ལོགས་ལ་གཏོར་བཤིག་ད་མངོན་གསལ་དོད་པོ་ཕྱིན་བསྡད་ཡོད་རེད། 59རྗེས་ནས་བྱས་བྱས་ཡིན་པས་ན་དབུས་ཁུལ་ལ་ད་ག་ནང་བཞིན་རེད། ད་དེའི་གོང་ནས་བོད་ཀྱི་དེ་མིན་ས་ཁུལ་མང་པོ་ཅིག་ནང་ལོགས་ལ་དགོན་པ་གོད་ཆག་ཆེན་པོ་ཅིག་བཏང་ཡོད་རེད་དེ། ཡིན་ནའི་ལོ་རྒྱུས་དེ་གའི་གི་ཐོག་ལ་ཕར་ཕྱིར་དྲན་བྱས་པའི་བརྒྱུད་རིམ་ནང་ཡིན་ན་ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ན་དེ་གའི་གི་ཁྲོད་ལ་འགྲེལ་བཤད་རྒྱབ་དུས་ག་ནས་ཨ་ནི་ཅིག་གི་གཏོར་བཤིག་དེ་གའི་ཚང་མ་རིག་གནས་གསར་བརྗེའི་ལོ་10ནི་ཅིག་རིག་གནས་གསར་བརྗེའི་ལས་འགུལ་འདིའི་ནང་ལོགས་ལ་གོད་ཆག་ཕྱིན་པ་རེད། ད་ཡིན་ནའི་ལས་ནི་ཅིག་གི་བསྒྱུར་བཅོས་སྒོ་དབྱེ་བྱས་བྱས་ཅིག་གི་རྒྱ་ནག་ནང་ལོགས་ལ་སྲིད་ཇུས་གུ་ཡངས་བྱས་བྱས་ཨ་ནི་ཡང་གཞུང་གི་དངུལ་བཏང་བྱས་བྱས་ཨ་ནི་ཉམས་གསོ་བྱས་པ་རེད། འདི་གའི་ད་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད་དང་། ད་ལོ་རྒྱུས་ལ་འགྲེལ་བཤད་རྒྱབ་པའི་བརྒྱུད་རིམ་ནང་ལོགས་ལ། ལགས་རེད། ད་དེ་འདྲའི་འོ་དེ་འདྲའི་བཤད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་གྱི་སྐུ་བརྙན་དེ་ཚོའི་འགྲམ་ལ་སླེབས་པའི་སྐབས་ལ་དེ་ཚོ་ཧ་ལམ་འགྲེལ་བཤད་རྒྱག་གི་མི་འདུག་བ། ཏཱ་ལའི་བླ་མ་ཅིག་བྱས་ཟེར་གྱི་ཡོད་རེད། རེད་རེད་རེད། ད་འོ་དེ་འདྲ་བྱས་ནས་འོ་ད་ག་ད་འཁྱོག་བཤད་ཀྱི་རིགས་དེ་མང་པོ་རེད། ད་དུས་ནི་འདི་ག་ས་འདི་བཞེངས་སྟངས་འདི་སྐོར་དམངས་ཁྲོད་ཀྱི་དེ་ཞུས་པ་ཡིན་ན། དེ་ནི་གང་ལྟར་འདི་ར་ལ་ས་བཀལ་ནས་མཚོ་དེ་མར་ཏོག་ཙམ་བསུབ་ཡག་འགོ་བཙུགས། བསུབ་ཟེར་དུས་ཆ་ཚང་རྦད་དེ་མཚོ་ཁོ་ར་ས་འདྲ་པོ་ཅིག་བརྒྱངས་ནས་མཚོ་དེ་རྦད་དེ་མེད་པ་བཟོས་པའི་བཟོ་འདྲ་ཅིག་གསུང་གི་མི་འདུག་ལགས། ཕྱོགས་འདྲ་པོ་གཅིག་ནས་མར་ས་རུ་བླུགས་ནས་ཨ་ནི་མཚོ་དེ་རྒྱ་ཁྱོན་འདྲ་པོ་ཆུང་རུ་བཏང་མེད་འགྲོ། དེ་བྱས་ནས་ཨ་ནི་མཚོ་དེའི་དཀྱིལ་ནས་ཡར་ཅིག་རང་བྱུང་གི་མཆོད་རྟེན་ཡེ་ཤེས་རང་སྣང་གི་ཨ་ནི་མཆོད་རྟེན་ཟེར་གྱི་འདུག་རྡོའི་མཆོད་རྟེན་རང་བདག་གི་ལྟེ་བ་ནང་བཞིན་ཅིག་ཡར་ཐོན་ཡོང་རེད། དེའི་སྒང་ལ་ཡ་ཨ་ནི་ཤིང་གི་གདུང་མ་བསྒྲིགས། ཨ་ནི་གདུང་མ་དེ་ཚོ་དེ་ག་སོ་རེད། མ་རུལ་ཡག་ཆེད་ཀླུའི་འདམ་བྱུགས་རེད་ཟེར་གྱི་འདུག་ཀླུའི་འདམ་ཟེར་དུས་ད་ག་འདྲ་རེད་བྱས་ན་དེ་ཀླུ་ཡུལ་གྱི་འདམ་དེ་ཤིང་འདྲ་པོ་ཅིག་བྱུགས་པ་ཡིན་ན་ཤིང་དེ་རུལ་གྱི་མེད་པ་འདྲ། དེ་ནས་དེའི་སྒང་ལ་ཡང་བསྐྱར་ཤིང་དེ་ཚོ་ཕར་ད་ང་ཚོ་ལྕམ་ཟེར་གྱི་རེད་བ། ལྕམ་བཏང་བ་ནང་བཞིན་བསྡམས། དང་དེའི་སྒང་ལ་ཡ་ཨ་ནི་ཕག་དེ་ཡང་འདི་ལབ་ཀྱི་འདུག་ཁྲོ་ཆུ་ལུང་རྒྱུད་ཀྱི་ཕག་ཕ་ཁུ་ནི་ཟེར་གྱི་འདུག་ཨ། ད་དེ་ཕག་དེ་དེ་ཡིན་པ་འདྲ། ལྕགས་དང་ཟངས་དང་ཏི་ཙ་དང་ཨ་ནི་དེ་ཤ་ཨ་ནི་ཤ་ཙེ་ནི་ཟེར་གྱི་འདུག་དེ་ཚོ་བཞུར་ནས་ལུང་རྒྱུད་ལྕགས་རིགས་ཀྱི་ས་ཕག་ད་ས་ལབ་ན་འགྲིག་གི་མ་རེད། ཕག་ཕ་ཁུ་དེ་འདྲའི་བརྩིགས་ནས་ད་འདི་ག་རེ་ཟེར་ན་སྤྱིར་བཏང་སད་སོན་རྒྱུ་མེད་ཙང་དེ་ཆུ་དང་བཞའ་ཚན་ཕོག་པའི་ནས་མར་བསྡད་འགྲོ་ཡ་ བརྟན་པོ་ཅིག་ཡོང་ཡ། ཞིག་འགྲོ་ཡ་ཡོང་གི་མ་རེད་པ། འོ་དེ་ཕག་བརྩིགས། དེ་ཕ་ཁུ་དེ་འདྲ་བརྩིགས། ཁྲོ་ཆུའི་ཕ་ཁུ་བརྩིགས། དེ་ནས་དེའི་བར་དུ་ལ་ཡ་ཕ་ཁུ་དེ་ཚོའི་གསེང་ལ་ཡ་སྟོང་པ་དེ་འདྲ་ལྷག་གི་རེད་པ། སྟོང་པ་དེ་ཚོ་ལ་ཡང་ཁ་ཤས་ཀྱིས་དེ་ཡིན་ཞེས་ལབ་ཀྱི་འདུག་ཡང་མཁར་བ་ནི་བྱས་ཟེར་གྱི་འདུག་དེ་ཁྲོ་ཆུ་ཡང་ཟེར་གྱི་འདུག་དེ་གཉིས་དོན་དག་གཅིག་པ་རེད་ཟེར་གྱི་འདུག་འོ་འདི་བླུགས་ནས་དེའི་གི་སྲུབས་འདྲ་བོ་དེ་བར་དུ་ལ་ཡ་བར་གསེང་འདྲ་བོ་ཅིག་ཡོད་བསྡད་པ་དེ་ཡ་ཚང་མ་མེད་པ་བཟོས་ནས་བྱས་པ་རེད་ཟེར་གྱི་འདུག་དེ་ཡི་གི་ཁྲོ་ཆུ་བླུགས་ནས་ཁྲོ་ཆུ་གི་ཕ་ཁུ་བཟོས་པ་རེད་ཟེར་དེ་ལ་ཅིག་ཞིབ་འཇུག་བྱས་ར་མང་པོ་ཡོད་པ་འདྲ། ག་རེ་ཟེར་ན་ད་ལྟ་ཕྱིས་སུ་བསམ་ཡས་གཙུག་ལག་ཁང་སྔོན་མ་ད་རིག་གནས་གསར་བརྗེའི་སྒང་ལ་གཏོར་བའི་སྒང་ལ། དེའི་གི་རྩིག་རྨང་གི་ཕག་དེ་འདྲའི་མང་པོ་ཅིག་ཕ་ཁུ་དེ་འདྲའི་མང་པོ་ཅིག་ཁྲོ་ཆུ་རེད་ཤག་ཟེར་གྱི་འདུག་ཨ། ཨོ། འདི་སྔོན་མ་སྔོན་མ་ཡང་ང་ཚོ་བོད་ལ་དེ་འདྲའི་གི་ལམ་སྲོལ་འདྲ་པོ་ཞིག་ཡོད་པ་འདྲ། འདི་ལག་རྩལ་ཅིག་ཡོད་པ་ཡིན་པ་རེད་བ། ཡོད་པ་འདྲ། དེ་འདྲའི་ཅིག་ལོང་། ལོང་ལོང་། འོ་དེ་འདྲ་བྱས་ནས་ད་མཚོ་དེའི་སྒང་ལ་གང་ལྟར་འདུག་སེ་ཕ་གུ་བསྒྲིགས། ད་དེ་ནས་བརྟན་པོ་ཆགས་པ་རེད། འདིའི་སྒང་ལ་ཡ་རྡོའི་རྩིག་པ་བརྒྱབ་ནས་ད་ལྟའི་གི་གཙུག་ལག་ཁང་དེ་བརྒྱབ་པ་རེད། ལོང་། ད་རྨང་གཞི་གཅིག་དང་སྒྲོམ་གཞི་གཅིག་ཆགས་བསྡད་པ་རེད་སྐབས་དེ་དུས། ལོང་ལོང་། ལོང་ལོང་། ད་དེ་ཡང་ཅིག་འོག་ཐོག་དེ་ཨ་ནི་ལོ་རྒྱུས་ནང་བཤད་པའི་སྐབས་ལ་འོག་ཐོག་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་གི་ད་གཙོ་བོ་སྤྲུལ་པ། རྡོ་བཟོ་དང་ཤིང་བཟོ་དང་ད་དེ་ཚོ་ཚང་མ་ཅིག་སྤྲུལ་པ་བརྒྱ་ཕྲག་མང་པོ་སྤྲུལ་ནས་ཨ་ནི་འོག་ཐོག་དེ་བཞེངས་པ་རེད། ཨ་ནི་འདི་བལ་བཟའ་ཁྲི་བཙུན་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཕྱག་ལས་སྤྲུལ་པ་བསྟན་ནས་ཕྱག་ལས་གནང་གི་ཡོད་དུས་བལ་བཟའ་ཁྲི་བཙུན་གྱིས་ད་སྐྱེམས་ཟེར་གྱི་འདུག་ད་སྐྱེམས་ཟེར་དེ་དེ་རེད། མཆོད་ཆང་བཟོ་འདྲ་ཅིག་ཆང་གི་ཞེ་ས་རེ་ཞིག་དང་དེ་ བྲན་ཁར་ཕེབས་ཀྱི་ཡོད་རེད། ཨ་ནི་ཉིན་ལྟར་ཞིག་ཕེབས་ཀྱི་ཡོད་རེད། ཉི་མ་གཅིག་ཨ་ནི་བལ་བཟའ་དེ་དབུ་སྐྲ་བསིལ་ནས་སྐྲ་བཀྲུས་པ་ཟེར་བ་རེད། དབུ་སྐྲ་བསིལ་ཟེར་ན། ཨོ་སྐྲ་བཀྲུས་ནས་ཨ་ནི་ཕེབས་མ་ཐུབ་ཙང་གཡོག་མོ་ལ་ཡ་ཨ་ནི་དེ་སྐྱེམས་དེ་རྒྱལ་པོ་ལ་ཕུལ་ཤོག་ཟེར་ནས་བཏང་བ་རེད། ཨ་ནི་གཡོག་མོ་ཕར་དེ་རྒྱལ་པོ་ཕྱག་ལས་གནང་ས་ལ་ཡ་ཕེབས་པའི་བར་དུ་ལ་ཕ་གི་ལ་ཡ་ཅིག་གྲབས་གསོག་བཟོ་དང་ཤིང་གསོག་བཟོ་དེ་འདྲ་རྐྱང་མ་གཏོགས་རྒྱལ་པོ་ངོས་མ་ཟིན་ནས་ཨ་ནི་ག་པར་སུ་ལ་འབུལ་དགོས་ཡོད་མེད་ཧ་མ་གོ་ནས་རང་འཇགས་ཚུར་ལོག་ཡོང་ནས་ངས་ངོ་འཕྲོད་ཀྱི་མི་འདུག་ཞུས་པ་རེད། ཨ་ནི་བལ་བཟས་ཡང་བསྐྱར་ཕར་ཕེབས་ནས་སྐྱེམས་ཕུལ་དུས་ཨ་ནི་སྐྱེམས་ཕུལ་ས་དེ་དེ་ནང་གི་ད་ཤིང་གསོག་གི་གཙོ་བོ་འདྲ་བོ་དེ་གཅིག་ལ་འདུག་སེ་ཕུལ་བ་རེད། དེ་ཕུལ་དུས་ཨ་ནི་དེ་གཡོག་མོ་དེ་གི་སྒོའི་གསེང་ནས་ཡར་ལྟ་དུས་ཨ་ལས་ད་དེ་ཚང་མ་རྒྱལ་པོའི་སྤྲུལ་པ་རེད་ད་ཟེར་ནས་མོ་རང་གད་མོ་རེ་ཤོར་ཡོང་འདྲ། དེ་ཤོར་དུས་ཨ་ནི་དེ་ཆོས་རྒྱལ་སྤྱན་ཡངས་ནས་ཚུར་གཟིགས་གཟིགས་ཀྱི་གཟིགས་ཀྱི་ཅིག་སྟ་རེ་ཅིག་གཞུ་དུས་དེ་གཞུ་ཡ་དེ་ཐལ། སྟ་རེ་དེ་ཐལ་ནས་དེ་དུས་ཀ་བའི་གཙུག་ལག་ཁང་གི་ཀ་བའི་སྒོའི་སྒང་གི་དེ་སེང་གེ་བརྒྱ་གི་སྣ་ཁུག་བཅད་པ་རེད། རེད་རེད་རེད། སེང་གེ་བརྒྱ་ལ་མིག་ལྟུང་གཅིག་ཟེར་བྱས་ཅིག་ཡོད་རེད་བ་གཙུག་ལག་ཁང་། ལགས་ཡོད་ཡོད། ལོ། འདི་དེ་གི་ད་ལྟ་འདི་སེང་གེ་དེ་ཚོ་གཙུག་ལག་ཁང་གི་ཡི་གེ་བར་ཐོག་མ་རེད་པས། བར་ཐོག་གི་སེང་གེ་དེ་ཚོ་གི་སྣ་ཁུག་དེ་ཚོ་སྣ་ཁུག་ཐུང་ཐུང་རེ་བྱས་པ་ཁ་ཤས་འདི་སྲོང་བཙན་གྱི་ འདི་གི་གསུང་སྲོལ་ཅིག་ཡོད་པ་ཡིན་པ་རེད། ཨ་དེ་འདྲ་ཟེར་གྱི་ཡོད་འདྲ། ད་བ་ནང་བཞིན་ཟོང་ཐལ་ནས་ཨ་ནི་ཨི་ཁུང་བརྒྱབ་ཕེབས་པ་རེད་ཟེར་བ་ད་འདི་འདྲ་བཤད་སྲོལ་འདུག་བ། གང་ལྟར་འདི་འདྲ་ཟེར་ནས་ཨ་ནི་བར་ཐོག་དེ་མ་རེད། འོག་ཐོག་དེ་ཆ་ཚང་ཅིག་གི་བཞེངས་པའི་སྐབས་ལ་ད་གཙོ་བོ་ནུས་པ་སྟོན་མཁན་དེ་སྲོང་བཙན་སྒམ་པོ་ཡིན་པའི་བཟོ་ཞིག་ཨ་ནི་བར་ཐོག་དེ་ཨ་ནི་བལ་བཟས་ཨ་ནི་བལ་ཡུལ་གྱི་བཟོ་པ་དེ་འདྲ་གདན་འདྲེན་ཞུས་ནས་བཞེངས་པ་རེད་ད་དེ་འདྲ་འདུག་བ། ལོ། ད་དེ་ཡི་ཁོ་གནས་ཚུལ་རུ་གཅིག་རེད་བ། ད་ཕྱོགས་ང་ཚོས་འདུག་ལྟ་བའི་སྐབས་ལ་ཡ་གཙོ་བོ་ད་འདི་སྲོང་བཙན་སྒམ་པོ་རང་ལ་ཡ་གཅིག་བོད་ལ་ཡ་གཅིག་གཙོ་བོ་ཤེས་རིག་འདྲ་པོ་གསར་པ་ཅིག་འཛུགས་སྐྲུན་བྱེད་ཡག་གི་དགོངས་པ་ཡོད་དུས་གཙོ་བོའི་གི་གཅིག་དགོངས་པ་བཞེས་མཁན་དེ་ཚོ་གཙུག་ལག་ཁང་ཡིན་ནའི་ར་མོ་ཆེ་ཡིན་ནའི་ག་རེ་ཡིན་ནའི་དེ་ཚོ་འཛུགས་སྐྲུན་བྱེད་ཡག་གི་ག་སོགས་རེད། དགོངས་པ་བཞེས་ཡག་དང་འཆར་འགོད་གནང་མཁན་གཙོ་བོ་ད་དེ་ཡིན་པ་འདྲ། སྲོང་བཙན་སྒམ་པོ་རང་ཡིན་པ་འདྲ། ང་ཚོས་ལྟ་ན་ཕྱིས་སུ་དེ་བསམ་ཡས་གཙུག་ལག་ཁང་གི་རྡོ་རིང་དང་དེ་མིན་གྱི་ད་ལྟ་འདི་ཏུན་ཧོང་ཡིག་ཆ་ད་ཚོ་ཚང་མའི་ནང་བལྟས་པ་ཡིན་ན། འདི་ཚོ་སྲོང་བཙན་རང་གི་མཛད་པ་གལ་ཆེ་ཤོས་རེ་ཞིག་ནང་ལ་དྲངས་ནས་བཤད་ཡོང་གི་འདུག་བ། མ་གཏོགས་ཡང་ཅིག་བཙུན་མོའི་ནང་ལ་ཡ་མཛད་པ་ལ་དྲངས་ནས་ཞེ་དྲག་བཤད་ཀྱི་མི་འདུག་བཙུན་མོ་འདི་གཙོ་བོ་འདི་རྒྱུ་སྐབས་དེ་དུས་ཅིག་དཔལ་འབྱོར་དང་དེ་འདྲས་བཏང་ཡ་དང་ཨ་ནི་ཅིག་ག་སོགས་རེད། བལ་བཟས་འཁྱེར་ཡོང་བའི་གི་ཇོ་མི་རྒྱུད་རྡོ་རྗེ་དེ་ཇོ་ཁང་འདི་ནང་ལ་བཞག་པ་དང་རྒྱ་བཟས་འཁྱེར་ཡོང་དེ་ཕ་གི་ར་མོ་ཆེ་གཙུག་ལག་ར་མོ་ཆེ་ནང་བཞག་པ། འོ་དེ་འདྲའི་ཐོག་ནས་བཤད་སྲོལ་རེ་བྱུང་བ་འདྲ་མ་གཏོགས་འདི་ཡང་རེད་རེད་རེད། སྲོང་བཙན་སྒམ་པོའི་ཐེ་ཇུས་མེད་པ་ལ་ཡ་ཨ་ནི་བཙུན་མོ་ཚོས་དེ་འདྲ་ཡིན་ས་མ་རེད། ལོ། ཡིན་ནའི་ད་སྐབས་དེ་དུས་ཀྱི་ལོ་རྒྱུས་ལ་ཕར་ཕྱིར་དྲན་ཞུ་བའི་བརྒྱུད་རིམ་ནང་ཡིན་པས་ན་ད་ལྟ་གོང་ལ་ཅུང་ཙེ་ལགས་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་ད་སྐབས་དེ་དུས་བོད་ཀྱི་ད་རྒྱལ་ཁབ་འདི་ཞེ་དྲག་ཅིག་གི་མངའ་ཐང་རྒྱས་པའི་འདྲས་ཀྱི་སྐབས་ཅིག་ཡིན་དུས་ཀ་ནས་ཨ་ནི་ཅིག་གི་གྲོང་ཁྱེར་གྱི་འཛུགས་སྐྲུན་ཡིན་ནའི་རེད། དེ་གའི་གི་ཐོག་ལ་ཤུགས་སྣོན་སྐྱོན་ཡག་ད་འདྲས་ཀྱི་རྣམ་པ་ཅིག་ཡིན་ས་རེད་བ། བྱས་ཙང་འདི་ཡིན་དུས་ག་ནས་ཡང་ད་ལྟ་ད་ང་ཚོ་ལྷ་ལྡན་གཙུག་ལག་ཁང་གི་སྐོར་དེ་ཞུ་དུས་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་བྱས་ཞུ་གི་ཡོད་རེད། དགའ་བཞི་གཙུག་ལག་ཁང་ཟེར་གྱི་ཡོད་རེད། བྱས་ཙང་གཙུག་ལག་ཁང་གི་ཨ་ནི་མཚན་གསོལ་སྟངས་དང་ཡང་ད་ག་ནང་བཞིན་ཅིག་གཙུག་ལག་ཁང་གི་བཀོད་བཟོ་བཟོ་དབྱིབས་འདི་གས་ཀྱི་སྐོར་ལ་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག་བྱས་ཙང་ད་ལྟ་ཡང་མཚམས་དེ་དུམ་བུ་འདི་ཅིག་ནི་གསན་རོགས་གནང་ཞུ་གི་ཡིན། ད་གཙུག་ལག་ཁང་དེ་ར་ལ་ས་བཀལ་ཏེ་མཚོ་བསྲུབས་པའི་སྟེང་འཕྲུལ་སྣང་དུ་ཤར་འདྲའི་གཙུག་ལག་ཁང་བཞེངས་པས་ན་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཞེས་མཚན་གསོལ། ད་འདི་དཀར་ཆག་འདི་རྒྱལ་བ་ལྔ་པས་མཛད་པའི་དཀར་ཆག་ཤེལ་དཀར་མེ་ལོང་ཟེར་འདི་ཡོད་རེད། འདི་ནང་མཚན་གསོལ། ཡང་འགའ་ཞིག་གིས་སྒོ་བཞི་གཞལ་ཡས་ཁང་གི་ལུགས་སུ་བྱས་པའི་ཆོས་པ་རྣམས་དགའ། རྩིག་པ་གཡུང་དྲུང་གི་རིགས་སུ་བྱས་པའི་བོན་པོ་རྣམས་དགའ། ཀ་བ་ཕུར་པའི་རིགས་སུ་བྱས་པའི་སྔགས་པ་རྣམས་དགའ། ཁྱམས་དང་འདྲེས་མ་མིག་མངས་ཀྱི་རིགས་སུ་བྱས་པའི་བོན་པ་རྣམས་དགའ་ཞེས་དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་ཞེས་ཟེར་གྱི་ཡོད་ཟེར་ཏེ་མཁས་པའི་དགའ་སྟོན་ནང་ལ་གསུང་གི་ཡོད་རེད། ད་དེ་རྗེས་མ་དགའ་བཞི་འཕྲུལ་སྣང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་ཡོང་། དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་དེ་ཚོ་གཉིས་ཆ་མཚན་དོན་ནང་ལ་འབུལ་གྱི་རེད། ད་འདི་ག་རེ་ཟེར་དགོས་རེད། གཙུག་ལག་ཁང་གི་བཀོད་པ་འདི་བི་ཀྲ་མ་ལ་ཤཱི་ལའི་ནི་ལྷ་ཁང་གི་དཔེ་བྱས་པ་རེད་ཟེར་ནས། འདི་ད་ག་དངོས་གནས་རེད་ཟེར་ནས་དེབ་ཐེར་དཀར་པོའི་ནང་ལ་ཞལ་གསན་འདི་དངོས་གནས་རང་རེད་བསྡད་ཤག་ཟེར་ནས་དེབ་ཐེར་དཀར་པོའི་ནང་ལ་གསུང་གི་ཡོད་རེད། དེབ་ཐེར་དཀར་པོའི་ཤོག་གྲངས་32་པའི་ནང་དེ་འདི་འདྲ་ཞིག་གསལ་གྱི་འདུག་ངས་རྒན་བསྟན་འཛིན་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན། བི་ཀྲ་མ་ལ་ཤཱི་ལའི་འདི་ག་འདྲས་ཅིག་ཡོད་རེད་ཞུས་པས། དེ་བི་ཀྲ་མ་ཤཱི་ལ་ཟེར་མཁན་འདི་བོད་པའི་སྐད་ལ་བསྒྱུར་ན་རྣམ་པར་གནོན་ཟེར་བ་རེད། འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཞུགས་སའི་དགོན་པ་འདི་རེད། འདི་དེང་སང་གངྒཱའི་ ཨ་ནི་ཆུའི་འགྲམ་ལ་དགོན་རོ་ཞིག་མཇལ་རྒྱུ་མ་གཏོགས་ཅིག་ད་འདི་བས་གཏོར་ར་རེད། འདི་གཏོར་བའི་དུས་ཚོད་དེ་ཕྱག་ཆོས་རྗེ་པས་རྒྱ་གར་དུ་ཕེབས་པའི་སྐབས་ལ་ག་ལོག་གི་དགོན་པ་དེ་རྩིག་རྨང་བཏོན་ནས་ཨ་ནི་རྡོ་དེ་དེ་གངྒཱའི་ཆུ་ལ་གཡུག་གི་འདུག་ཟེར་ནས་ཕྱག་ཆོས་རྗེ་པས་གསུངས་ཡོད་རེད་ཟེར་ནས་འདི་འདྲ་གསུང་གི་འདུག་དེ་ཆ་བཞག་པ་ཡིན་ན་སྤྱི་ལོ་1190་ཐམ་པའི་ནང་དུ་བ་ཅིག་ལ་གཏོར་ཡིན་པ་འདྲ། དེ་གཏོར་ཡ་དེ་དུས་ཚོད་དེ་འདི་ཕྱག་ཆོས་རྗེ་པས་རྒྱ་གར་ལ་ཕེབས་པའི་སྐབས་ལ་ཨ་ནི་བི་ཀྲ་མའི་གཙུག་ལག་ཁང་གཏོར་རེད་གསུངས། ད་བི་ཀྲ་མའི་གཙུག་ལག་ཁང་ཟེར་མཁན་དེ་ང་ཚོ་ལྷ་སའི་གཙུག་ལག་ཁང་གི་དཔེ་དེ་རེད། དཔེ་བྱེད་ས་དེ་དེའི་དཔེ་བྱས། འདི་ནང་གི་གཙུག་ལག་ཁང་གི་ཁྱམས་དང་ཨ་ནི་ད་ག་ནང་བཞིན་གྱི་ཀ་བ་དང་གདུང་མ་ལ་སོགས་པ་དེ་ཚོ་གང་ག་ད་དངོས་གནས་དྲང་གནས་རྒྱ་གར་ནས་དཔེ་བཞེས་པ་ཅིག་ད་ཏན་ཏན་རེད། སེང་གེ་འདི་ཚོ་དང་ཨ་ནི་ད་ག་ནང་བཞིན་ཀ་བ་དང་གདུང་མའི་རི་མོ་འདི་གའི་དེ་གང་ག་ལོ། དེར་ཁ་སང་ས་ར་ནཱ་ཐའི་མི་གའི་འདི་ཅིག་འདུག་ག་འགྲེམས་སྟོན་ཁང་ཅིག་འདུག་ག་འདིའི་ནང་ལ་འདི་བཟོས་པའི་རྡོས་བཟོས་པའི་ཀ་བ་དང་གདུང་མ་ལ་སོགས་པ་དེ་ཚོ་ད་དཔེ་པར་ཁབ་ནང་བཞིན་རི་མོ་དེ་ཚོ་པར་ཁབ་ནང་བཞིན་འདུག་ད་དེ་ཚོ་དཔེ་དེ་ཏན་ཏན་རྒྱ་གར་ནས་བཞེས་པ་ཅིག་ཏན་ཏན་རེད་འདུག་དེ་འདྲ་ཡིན་དུས་ག་ན་ཡང་ང་ཚོ་ད་ལྟ་གོང་གི་ད་སྐུ་ངོ་ཞྭ་སྒབ་པས་ནི་ངོ་སྤྲོད་གནང་པའི་གནས་ཚུལ་དེ་གའི་ཁྲོད་ནས་ཡང་ཅུང་ཙེ་ལགས་ཀྱིས་མུ་མཐུད་ཡང་ད་ལྟ་ར་ས་འཕྲུལ་སྣང་གཙུག་ལག་ཁང་ཞུ་ཡ་དང་དགའ་བཞི་གཙུག་ལག་ཁང་ཟེར་ནས་ད་མཚན་མང་པོ་ཅིག་གསོལ་གནང་རེད། སྐུ་ངོ་གིས་འདི་ནང་ལོགས་ལ་ངོ་སྤྲོད་གནང་སོང་ལ། ཡང་དེ་གའི་ཐོག་ལ་ཅུང་ཙེ་ལགས་ཀྱིས་མུ་མཐུད་ནི་ཁ་སྣོན་གནང་རོགས་གནང་ཞུ་གི་ཡིན། དེ་སྐུ་ངོ་གིས་ངོ་སྤྲོད་གནང་བ་དང་ནང་བཞིན་རེད། ད་གཙོ་བོ་སྔོན་གྱི་ཡིག་ཆ་རྙིང་པ་ད་ལྟ་དེ་ཚོ་ལ་ཁ་གསོ་བའི་རྡོ་རིང་དང་ཏུན་ཧོང་ཡིག་ཆ་དེ་ཚོའི་ནང་ལྟ་བའི་སྐབས་ལ་དེ་དུས་གཙུག་ལག་ཁང་ཟེར་ལབ་ཀྱི་མེད་པའི་བཟོ་འདྲ་ཞིག་འདུག་དེ་ཚོའི་ནང་ལ་ར་སའི་པེ་ཧར་ཟེར་ལབ་ཀྱི་འདུག་པེ་ཧར། པེ་ཧར་ཟེར་མཁན་འདི་ལོང་། པེ་ཧར་ཟེར་མཁན་འདི་ཚིག་རྙིང་པ་ཅིག་ཡིན་པ་འདྲ། དེ་དཔེར་ན་ང་ཚོ་དཔེར་ན་བསམ་ཡས་པེ་ཧར་ཟེར་གྱི་རེད་བ། པེ་ཧར་རྒྱལ་པོ་ཟེར་གྱི་རེད་བ་ང་ཚོ། དེ་ཡིན་དུས་པེ་ཧར་དེ་ཚིག་རྙིང་པ་ཅིག་རེད་ཤག་དེ་རྡོ་རིང་ཡིག་ཆ་དེ་ཚོའི་ནང་ལ་ར་ས་ཟེར་ན་ད་ལྟ་ང་ཚོ་ར་ས་འཕྲུལ་སྣང་གཙུག་ལག་ཁང་སྔོན་མ་ལྷ་ས་ལ་ར་ས་ཟེར་ལབ་མཁན་བཟོ་འདྲ་ཅིག་འདུག་བ། རེད་རེད། ལྷ་ས་ར་ས་ཟེར་ཞུ་གི་འདུག་བ་ལོང་། ཨོ་འདི་ཡིན་དུས་པེ་ཧར་ཟེར་བྲིས་པ་དེ་ཤུགས་ཆེན་པོ་འདུག་དེ་ལོ་རྒྱུས་ཡིག་ཆ་མང་པོའི་ནང་ལ། དེ་ནས་ད་ང་ཚོས་ད་ཆོས་འབྱུང་དང་དེ་ཚོའི་ནང་ལ་ཡ་གཞི་བཞག་ནས་བཤད་པ་ཡིན་ན་ཨ་ནི་ར་ལ་ཡ་ས་བཀལ་ནས་མཚོ་བསུབས་ཙང་ཨ་ནི་ར་ས། ད་དེ་ནས་འདི་མཚོ་བསུབས་ནས་ཡར་བཞེངས་ནས་ཨ་ནི་གྲུབ་བསྡད་པའི་ལྷ་ཁང་དེ་དངོས་གནས་ཅིག་མིག་འཕྲུལ་བསྟན་པ་ནང་བཞིན་དེ་ལ་སྣང་ཡ་ཡོད་པ་ཅིག་རེད་བ། དེ་ཡིན་དུས་འཕྲུལ་སྣང་། འཕྲུལ་སྣང་འཕྲུལ་དེ་ཡང་འདི་འ་འོག་ཕ་ར་བཏགས་ཕྲ་ཞབས་ཕྲུ་ལ་འཕྲུལ་བྲིས་ཡོད་རེད་མ་གཏོགས་འ་འོག་ཁ་ར་བཏགས་ཁྲ་ཞབས་ཁྲུ་ལ་འཁྲུལ་བྲིས་ཡོད་མ་རེད། འ་འོག་ཁ་ར་བཏགས་ཁྲ་ཞབས་ཁྲུ་ལ་འཁྲུལ་ཡིན་ན་ནོར་འཁྲུལ་ཅིག་སོ་སོའི་ལྟ་སྟངས་ནོར་བ་དང་དེ་འདྲ་ཅིག་ཡོད་རེད་བ། འ་འོག་ཕ་ར་བཏགས་ཕྲ་ཞབས་ཕྲུ་ལ་འཕྲུལ་དེ་ཅིག་ཁྱད་དུ་འཕགས་པ་ཨ་ནི་ག་སོགས་རེད། ང་ཚོའི་འཕྲུལ་བློན་མཛངས་མི་བདུན་ཟེར་བྱས་ནས། ད་ལྟ་བོད་ཀྱི་རྒྱལ་རབས་ནང་ལ་བློན་པོ་སྐད་གྲགས་ཆེན་པོ་བདུན་ད་ལྟ་ཐོན་མི་སམ་བྷོ་ཊ་དེ་ཚོ་ལ་ཡ་འཕྲུལ་བློན་ཟེར་བ་དེའི་འཕྲུལ་དེ་ཡང་འ་འོག་ཕ་ར་བཏགས་ཕྲ་ཞབས་ཕྲུ་ལ་འཕྲུལ་ཟེར་བྱས་ནས་བེད་སྤྱོད་བཏང་འདུག་བ། བྱས་ཙང་དེ་འཕྲུལ་དེའི་དོན་དག་དེ་ཁྱད་དུ་འཕགས་པ། སྤྱིར་བཏང་ནམ་རྒྱུན་གྱི་ང་ཚོའི་གི་བསམ་ཚུལ་ལས་འདས་བསྡད་པ་དེ་འདྲའི་གི་གོ་དོན་འདུག་བ་འདི་ལ། འདི་ཤ་ང་ཚོ་དེ་འདྲའི་ཆ་ནས་ང་ཚོས་ཤ་ཡོད་བསྡད་པའི་མེ་ཤིན་དེ་ཚང་མ་ལོ་ལ་ཡ་འཕྲུལ་འཁོར་ཟེར་གི་རེད་བ། རེད་རེད། འཕྲུལ་འཁོར། འཕྲུལ་འཁོར་ལ་འཕྲུལ་འཁོར། ཨོ་ཅི་ཟེར་བ། དེ་ཚོ་དངོས་གནས་ང་ཚོའི་གི་དང་པོ་དང་པོ་མཐོང་ཡོང་པའི་སྐབས་དུ་རེད། སྤྱིར་བཏང་གི་བསམ་ཚུལ་ལས་འདས་པ་འདྲ་པོ་ཅིག་རེད་བ། རེད་རེད། ཐ་སྙད་དེ་ཚོ་ཞེ་དྲག་ཅིག་ད་སྙིང་རྗེ་མོ་ཅིག་བཏགས་གནང་འདུག་ཨ་མིང་། ལོང་ལོང་། དེ་ཡིན་དུས་འཕྲུལ་སྣང་ཟེར་བྱས་པ། ཨ་ནི་གཙུག་ལག་ཁང་ཟེར་ན་ང་ཚོ་བོད་ཀྱི་ཐ་སྙད་ནང་ལ་ཡ་གཙུག་དང་ལག་ཟེར་ན་གཙུག་ཟེར་ན་གཙོ་བོ་བྱས། ལག་ཟེར་ན་དེའི་ཡན་ལག་བཟོ་འདྲ་ཅིག་རེད་བ། ད་ཅིག་ལྷ་ཁང་གཙོ་བོ་དང་དེའི་ཡན་ལག་ཟེར་མཁན་བཟོ་འདྲ་ཅིག་ཚིག་གི་གྲུབ་ཚུལ་རུ་དཀྱིལ་འཁོར་ཟེར་མཁན་དེ་ཚོ་གཅིག་པ་འདྲ་བོ་རེད། དཀྱིལ་དང་དེའི་མཐའ་འཁོར་ཟེར་མཁན་རེད། ཨོ་གཙོ་བོ་དང་དེའི་ཡན་ལག་ཟེར་མཁན་བཟོ་འདྲ་དེ་འདྲ་ཞིག་རེད་བ། ཨོ་དེ་འདྲ་ཞིག་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་ལབ་ཀྱི་འདུག་དེ་ནས་ཁ་ཤས་ཀྱིས་ཡང་འདི་ལབ་ཀྱི་འདུག་བ། གཙུག་ལག་ཁང་གི་འདི་སྒོ་བཞི་དེ། ད་ཕྱོགས་བཞིའི་སྒོ་བཞི་དེ། གཞལ་མེད་ཀྱི་ལྷའི་གཞལ་མེད་ཁང་གི་ལུགས་སུ་བྱས་ཙང་མཆོད་པ་ཚོ་ཞེ་དྲག་བྱུང་རེད། ཨ་ནི་རྩིག་པ་དེ་ཚོ་ལ་ཡང་རི་མོ་དེ་ཨ་ནི་གཡུང་དྲུང་གི་རི་མོས་བརྒྱན་ཙང་། རྩིག་པ་གཡུང་དྲུང་གི་རིས་སུ་རི་མོ་རིས་སུ་བྱས་པའི་ད་བོན་པོ་ཚོ་ཞེ་དྲག་དགའ་པོ་བྱུང་བ་རེད། ཀ་བ་དེ་ཚོ་ད་སྔགས་པ་ཚོས་འཁྱེར་ཡག་གི་ཕུར་པ། ཕུར་པའི་གི་བཟོ་ལྟ་ནང་བཞིན་བཟོས་ཙང་སྔགས་པ་ཚོ་ཞེ་དྲག་དགའ་བ་རེད། ད་ད་ག་ནི་ལྕམ་དང་གདུང་མ་དེ་ཚོ་མིག་མང་ད་ནི་ང་ཚོ་རྩེད་མོ་རྩེ་ཡག་གི་མིག་མང་ཡོད་རེད་བ། མིག་མང་གི་ཨ་ནི་རིས་སུ་བྱས་ཙང་ཨ་ནི་དེ་འབངས་མི་སེར་དེ་ཚོ་ཞེ་པོ་ཅིག་དགའ་བ་རེད་ཟེར་འདུག་བྱས་ཙང་དེ་གདུང་མ་མིག་མང་གི་རིས་སུ་བྱས་ཟེར་དུས་དང་པོ་ཁྱད་མཚར་བ་ད་བོད་ལ་དེ་དུས་མིག་མང་ཞིག་ད་དར་ཡོད་ན། ཨ་ནི་བོད་མང་ཚོགས་མིག་མང་དགའ་པོ་ཡོད་ན་བསམ་བསམ་པ་དྲན། དྲན་ཞིག་དེ་ལ་ཡང་ཉེ་དུས་དེ་ནས་བ་ད་ལྟ་དགྲ་ལྷ་ཟླ་བ་བཟང་པོ་དང་ཁོ་ཚོས་ཞིབ་འཇུག་བྱས་ཡིན། ཨ་ནི་ཁོ་ཚོ་ལ་དེ་སྔོན་མ་བོད་ཀྱི་མིག་མང་གི་དེ་ རྡོ་ལ་བརྐོས་བཞག་པའི་མིག་མངས་ཀྱི་རི་མོ་ཞེ་པོ་ཅིག་རྙིང་པ་ཞིག་རྙེད་འདུག་ཨ། དེ་ཚོ་ལྟ་དུས་ཡང་ཅིག་སྔོན་མ་བཙན་པོའི་སྐབས་ནས་མིག་མངས་རྩེ་ཡ་དེ། དར་ཡོད་པ་ཅིག་སྐབས་དེ་དུས། དར་ཡོད་པ་འདྲ། ཨ་ནི་གཏམ་དཔེ་དེ་འདྲ་ནས་ཅིག་མིག་མངས་རྡོ་དེ་གཡོ་སྒྱུ་བྱེད་ཟེར་ཡས་རོ་དེ་འདྲ་གཏམ་དཔེ་དེ་འདྲ་མང་པོ་འདུག་ཨ། དེ་འདྲ་ཡིན་དུས་ཡང་དེ་རྒྱུ་མཚན་ཡོད་པ་འདྲ། འོ་དེ་འདྲ་བྱས་ཙང་གང་ལྟར་འདི་ཆོས་པ་དང་བོན་པོ་དང་སྔགས་པ་དང་འབངས་མི་སེར་དེ་ཚོ་ཚང་མ་གཞིས་ཆགས་ལོ་དགའ་པོ་བྱུང་ཙང་ཨ་ནི་དགའ་བཞི། དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་ཟེར། ཨོ་དེ་འདྲས་ཟེར་ནས་ལབ་སྲོལ་འདུག་ད་དེ་ནས་ཕྱིས་སུ་ནི་ང་ཚོས་འདི་གཙོ་བོ་ཇོ་བོ་རིན་པོ་ཆེ་རྟེན་གཙོ་གཙོ་བོ་ཇོ་བོ་རིན་པོ་ཆེ་བཞུགས་སུ་གསོལ་བའི་གི་གཙུག་ལག་ཁང་ཡིན་ཙང་ཨ་ནི་ཇོ་ཁང་ ཇོ་ཁང་ཇོ་ཁང་ཟེར་བྱས་ཞུ་གི་ཡོད་རེད། ཨོ་ཇོ་ཁང་ཇོ་ཁང་ཟེར་ལབ་ཀྱི་རེད་པ། ཨོ་དེ་འདྲས་ཟེར་ནས་མིང་མ་འདྲ་བ་ཞིག་འདུག་དེ་ནས་གནད་འགག་རུ་དེ་གཙུག་ལག་གི་སྒོ་གཙོ་བོ་དེ་ནུབ་བལ་ཡུལ་གྱི་ཕྱོགས་ལ་ཡ་བསྟན་གནང་བ་དེ་ཡང་ཅིག་སྙིང་རྗེ་པོ་རེད་འདུག་རེད་རེད་རེད། ད་དེའི་ཐོག་ལ་ཡང་ཅིག་འགན་རུ་ཞིག་འཁྱེར་མཁན་སུ་མ་རེད་ཅིག་ཐུགས་ཁུར་གཙོ་བོ་བཞེས་མཁན་དེ་བལ་བཟའ་ཁྲི་བཙུན་གྱིས་གནང་ཙང་དེ་ལྷ་ཁང་སྒོ་དེ་ཡང་ཅིག་བལ་ཡུལ་གྱི་ཕྱོགས་ལ་མར་བསྡད་པ་རེད་ཟེར་དུས། བྱས་ཙང་འདི་འདྲ་ཡིན་དུས་ག་ནས་ད་ང་རང་ཚོ་ནི་ལྷ་ལྡན་གཙུག་ལག་ཁང་དེ་ད་རྒྱུས་མངའ་ཤེས་རྟོགས་བྱས་པའི་བརྒྱུད་རིམ་ནང་ཡིན་པས་ན་དངོས་གནས་ཅིག་གི་ལོ་རྒྱུས་ཀྱི་སྐབས་དེ་དུས་ཀྱི་གནས་སྟངས་དང་མང་པོ་ཅིག་ད་གའི་ཐོག་ནས་ད་གསལ་པོ་ཅིག་གི་ཤེས་རྟོགས་ཡོང་གི་ལ། ད་ད་ལྟ་ནི་ང་ཚོ་ལེ་ཚན་དེ་ད་ག་མཇུག་སྒྲིལ་རན་གི་ཨ་ནི་ཡང་ཆུང་ཚེ་ལགས་ཀྱིས་མུ་མཐུད་བྱས་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ད་ལྟ་ད་ར་ས་འཕྲུལ་སྣང་གཙུག་ལག་ཁང་ནང་ལོགས་ལ་ད་ཇོ་རིན་པོ་ཆེ་ནི་གདན་འདྲེན་ཞུས་པ་དང་དེ་བཞིན་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ནི་བཞེངས་པ་ཡིན་དུས་ག་ནས་ཡང་ལོ་རྒྱུས་ཐོག་ལ་འདི་ནས་ནི་ཡང་གཙུག་ལག་ཁང་ལ་ཉམས་ཆག་ག་རེ་ཕྱིན་ཡོད་མེད་ཡང་དེའི་བརྒྱུད་རིམ་ནང་ལོགས་ཉམས་ཆག་འགྲོ་གི་འགྲོ་གི་ཡང་ཞིག་གསོ་ཞུ་གི་ཞུ་གི་བྱས་བྱས་བྱས། ད་ལྟ་བར་དུ་ད་འདས་སུ་གནས་སྟངས་ཅིག་ཆགས་བསྡད་ཡོད་ལ། འདི་གའི་གི་ཁྲོད་ནས་ཡིན་ནའི་ལས་ང་རང་ཚོ་བོད་ཀྱི་རྒྱལ་རབས་ཀྱི་གནས་སྟངས་མང་པོ་ཅིག་ད་ལྷ་ལྡན་གཙུག་ལག་ཁང་གི་ཉམས་ཆག་དང་འདི་འདྲ་མང་པོ་ཅིག་གི་ད་འགྱུར་བའི་ཁྲོད་ནས་ནི་ཤེས་རྟོགས་དེ་ཐུབ་ཀྱི་ཡོད་ལ། ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཆུང་ཚེ་ལགས་ཀྱིས་ནི་མུ་མཐུད་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དེ་རིང་ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ནི་ཡང་མཉམ་ཞུགས་གནང་བ་ལེ་ཚན་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཡ་ལ་ནི་སོ།